བཤད་བྱས་ཀྱི་བརྗོད་གཞི་འདི་གཞི་རྩའི་ཆ་ནས་ཁྱེད་རང་ཚོའི་རེའུ་མིག་ནང་ལ་ཡ་གཏམ་བཤད་སྒྲོག་སྦྱང་བྱེད་སྟངས་དང་ད་ག་ནང་བཞིན་གྲ་སྒྲིག་བྱེད་སྟངས་དུས་ཚོད་སྟངས་འཛིན་བྱེད་སྟངས་ཀྱི་ཐབས་ལམ་སོགས་སྐོར་ལ་ཡ་བཤད་རེད་ཤག་ད་ཡིན་པ་ཡིན་ནའི་ངས་འདི་ལ་ཡ་བསམ་བློ་གཞན་པ་ཞིག་བཏང་པའི་ཐོག་ནས་ཨ་ནི་དེ་དང་འབྲེལ་བ་ཡོད་པའི་ཐོག་ནས་བརྗོད་བྱ་འདི་རྣམ་པ་གཉིས་ལ་ཡ་བགོས་ནས་བཤད་པ་ཡིན་ན་ཁྱེད་རྣམ་པ་ཚོ་ལ་ཡ་ཁེ་ཕན་ཡོང་གི་རེད་བསམ་པའི་རེ་བ་བྱེད་ཀྱི་ཡོད། འདི་གང་ཡིན་ཞུ་བ་ཡིན་ན་དང་པོ་འདི་ནང་པའི་ཐུན་མིན་འཆད་ཐབས་རིག་པ་དང་དེང་རབས་གཏམ་བཤད་སྒྲོག་སྦྱང་བྱེད་ཐབས། ད་སྤྱིར་བཏང་ང་ཚོ་གཏམ་བཤད་བྱེད་ཡ་ལ་ཡ་ག་ཚོད་རེད་རྣམ་པ་མང་པོ་ཞིག་འདྲ་ཡོད་རེད། དེ་ལ་ཡ་ང་ཚོ་ནང་པ་ཞིག་ཡིན་དུས་ཙམ་པ་ལ་ཡ་ང་ཚོས་སློབ་སྦྱོང་བྱེད་ཡ་དེ་རྒྱལ་བའི་བཀའ་དང་བསྟན་འགྱུར་སློབ་སྦྱོང་བྱེད་དགོས་རེད། དེ་ཡིན་དུས་ཙམ་པ་ལ་ཡ་སངས་རྒྱས་ཀྱིས་གསུངས་པའི་བཀའ་དང་བསྟན་འགྱུར་མར་སློབ་སྦྱོང་བྱེད་པའི་སྐབས་སུ་དེ་ལ་ཡ་ཅིག་མར་མིར་བཤད་དགོས་ཡོད་པ་ཡིན་ན་བཤད་ཐབས་ནས་techniques, methods དེ་འདྲའི་ལོགས་ཀ་ལོགས་ཀ་མང་པོ་ཞིག་ཡོད་རེད། ད་འདི་དམིགས་བསལ་གྱི་ནང་པའི་ཐུན་མོང་མ་ཡིན་པ་ཆགས་བསྡད་ཡོད་རེད། དེ་ཡིན་དུས་ཙམ་པ་ལ་ཡ་དང་པོ་ངས་དགོས་པའི་དབང་གིས་འདི་གཅིག་འགྲོ་ཡ་བྱས། འདིའི་འོག་འདི་ལ་ཡ་རིམ་པས་དེང་རབས་ཀྱི་གཏམ་བཤད་སྒྲོག་སྦྱང་ག་འདྲས་བྱེད་ཀྱི་ཡོད་མེད་དེ་ཁྱེད་རྣམ་པ་ལ་ཡ་ཕིགས་ཤིག་ཞུ་ན་ཐུགས་འགན་གསོས་ཀྱི་དྲན་གྱི་འདུག་ཧོ་ཡ། ད་ང་དུས་ཚོད་མང་པོ་ཡོད་མ་རེད། བྱས་ཙང་ངས་རྡོག་རྡོག་རྡོག་བྱས་འགྲོ་གི་ཡིན། འདི་སུ་རེད་ལབ་པ་ཡིན་ན་Queen Elizabeth I རེད། སྤྱི་ལོའི་དུས་རབས་དྲུག་པའི་ནང་ལ་ཡ། 1588ལོ་ལ་ཡ། སྤེན་དང་ཨིག་ལན་བར་ལ་ཡ་དམག་འཁྲུག་ཆེན་པོ་བྱུང་བསྡད་ཡོད་རེད། དེའི་སྐབས་སུ་ཨིག་ལན་དུ་ཆ་མཚོན་པ་ཡིན་ན། དམག་ཕམ་བསྡད་ཡོད་རེད། སི་པེན་དམག་རྒྱལ་བསྡད་ཡོད་རེད། དེ་འདྲའི་གི་གནས་སྟངས་གཅིག་འོག་ལ་ཡ། ཨིག་ལན་གྱི་དམག་མི་ལ་ཡ། གསོན་ཤུགས་སླེབས་ཡ་གཅིག་དང་རང་གི་རྒྱལ་ཁབ་འདི་སྐབས་དེའི་དུས་ལ་ཡ་སྟོབས་ཆེན་རྒྱལ་ཁབ་ཅིག་འགྱུར་ཡ་གི་ཆེད་དུ། Queen Elizabeth དམག་དཔུང་ཡོད་སའི་འགྲམ་ལ་སླེབས་པའི་ཐོག་ནས་གཏམ་བཤད་བྱས་ཡོད་རེད། གཏམ་བཤད་དེ་མིང་ལ་ཡ་Speech to the Troops at Tilbury ཟེར་གྱི་ཡོད་རེད། སྐབས་དེའི་དུས་ལ་ཡ་སི་པེན་དུ་ཆ་མཚོན་པ་ཡིན་ན་དམག་དཔུང་མང་ང་ཡོད་རེད། ཨིག་ལན་དམག་དཔུང་ཉུང་ང་ཡོད་རེད། ཡིན་པ་ཡིན་ན་ཡང་རྒྱལ་མོ་དེ་གིས་སོ་སོ་རྒྱལ་མོ་ཅིག་ཡིན་བསམ་པའི་འདུ་ཤེས་སྤངས་པའི་ཐོག་ནས་མང་ཚོགས་དཀྱུས་མ་ཅིག་ཡིན་བསམ་ནས་དམག་མི་ལ་ཡ་གཏམ་བཤད་བྱས་ཡོད་རེད། གཏམ་བཤད་འདི་བྱས་པའི་རྒྱུ་མཚན་གྱིས་མང་ཚོགས་ཀྱི་བློ་ཁ་འཕེལ་ཡོད་རེད། སོ་སོའི་རྒྱལ་ཁབ་ལ་ཡ་སྟོབས་ཆེན་པོ་ཅིག་ཆགས་ཡ་གི་གསོན་ཤུགས་སླེབས་ཡོད་རེད། དེ་འདྲས་ཀྱི་གསོན་ཤུགས་སླེབས་པའི་རྗེས་ལ་ཡ་སི་པེན་འདི་སྐབས་དེའི་སྐབས་སུ་དམག་ཤོར་བ་རེད། དེ་ཤོར་དུས་ཙམ་པ་ལ་ཡ་དུས་རབས་བར་མ་ཟེར་གྱི་རེད། 16, 14, 15, 16 ཟེར་ཙམ་པ་དུས་རབས་བར་མ་བརྩི་དགོས་རེད་བ། དུས་རབས་བར་མའི་སྐབས་སུ་ཨིག་ལན་འདི་སྐབས་དེའི་དུས་ལ་ཡ་འཛམ་གླིང་ནང་ནས་རྒྱལ་ཁབ་སྟོབས་ཆེ་ཤོས་ཆགས་པ་རེད། དེའི་འོག་ལ་ཡ་1963ལ་ཡ། སྐབས་དེའི་དུས་སུ་མཱ་ཊིན་ལུ་ཐར་ཀིང་འདྲ་ཆ་མཚོན་པ་ཡིན་ན་ཨ་རི་གི་པྲེ་སི་ཌེན་ཊི་ཆགས་བསྡད་ཡོད་རེད། ཁོ་རང་གིས་གཏམ་བཤད་བྱས་ཡོད་རེད། གཏམ་བཤད་དེ་མིང་ལ་ཡ་I have a dream ང་ལ་རྨི་ལམ་གཅིག་ཡོད་ཟེར་དེ་རེད། སྐབས་དེའི་དུས་སུ་ཨ་རིའི་ནང་འདྲ་ཆ་མཚོན་པ་ཡིན་ན་civil rights དམིགས་བསལ་གྱི་མི་རིགས་དབྱེ་འབྱེད། མི་རིགས་ནག་པོ་ལ་ཡ་གཉའ་གནོན་བྱེད་ཡ་དང་མི་རིགས་ནག་པོ་ལ་ཡ་ཅིག་ག་རེ་ཟེར་དགོས་རེད། ཐོབ་ཐང་མ་སྤྲད་ཡ་གི་གནས་ཚུལ་ཆགས་བསྡད་ཡོད་ཨ་རིའི་ནང་ལ་ཡ། དེའི་སྐབས་སུ་1963ལ་ཡ་མཱ་ཊིན་ལུ་ཐར་ཀིང་གི་I have a dream ལབ་ཡ་དེ་མི་འབུམ་12ཡས་མས་ཀྱི་མདུན་ལ་ཡ་གཏམ་བཤད་བྱས་ཡོད་རེད། གཏམ་བཤད་འདི་བྱས་ཚར་བའི་གི་གྲུབ་འབྲས་ལ་བརྟེན་པའི་ཐོག་ནས་ཕྱིས་སུ་ཨ་རིའི་ནང་ལ་ཡ་civil rights གི་ག་རེ་ཟེར་དགོས་རེད། ཁྲིམས་འདི་དམིགས་བསལ་གྱི་གཏན་འབེབས་ཐུབ་ཡོད་རེད། དེའི་འོག་ལ་ཡ་1964 ནེལ་སོན་མན་ཌེ་ལ་ཚང་མས་མཁྱེན་གྱི་རེད་བ། ཨ་ཧྥི་རི་ཀན་གྱི་སའུ་ཐ་ཨ་ཧྥི་རི་ཀ་གི་འདི་རེད་བ། ཕར་སི་ཊི་མང་ཚོགས་ཀྱིས་ཐོག་མར་བདམས་པའི་གི་སྲིད་སྐྱོང་ཆགས་བསྡད་ཡོད་རེད། ཁོ་རང་གིས་I'm the first accused ལབ་ནས་གཏམ་བཤད་བྱས་ཡོད་རེད། གཏམ་བཤད་འདི་བྱས་པའི་རྗེས་ལ་ཡ། ཁོང་གི་རྒྱབ་ལ་ཡ་མི་རིགས་ནག་པོ་གི་འཐབ་རྩོད་བྱས་ཏེ་ཤུགས་ཆེར་ཕྱིན་ཡོད་རེད། ཤུགས་ཆེ་བ་ཙམ་མ་རེད། ཁོ་རང་དེའི་རྗེས་ལ་ཡ་བཙོན་ཁང་ནང་བཅུག་པ་རེད། ལོ་20འི་རྗེས་ལ་ཡ་སླར་ཡང་རང་དབང་ཐོབ་ནས་མར་ཐོན་ཡོང་དུས་ཙམ་པ་ལ་ཡ་མང་ཚོགས་ཀྱིས་བདམས་པའི་སྲིད་སྐྱོང་ཐོག་མ་དེ་ཆགས་པ་རེད། ལོ་20འི་རྗེས་ལ་རེད། ཁོ་རང་གི་གཏམ་བཤད་དེའི་གི་ཤུགས་རྐྱེན་ལ་བལྟས་པའི་ཐོག་ནས་ལོ་20འི་རྗེས་ལ་ཡིན་པ་ནས་མང་ཚོགས་ཁོ་རང་ལ་ཡ་དགའ་མོས་བྱེད་ཀྱི་ཡོད་རེད། དེ་གཅིག་རེད། དེའི་རྗེས་ལ་ཡ་1988ལ་ཡ་སྐྱབས་མགོན་རིན་པོ་ཆེ་སྐུ་ཕྲེང་14པ་ཆེན་པོ་མཆོག་གིས་སི་ཊ་ར་སི་བྷག་ལ་ཡ་པོ་རོ་པོ་ཟལ་གནང་ཡོད་རེད། བོད་དོན་དང་འབྲེལ་བའི་སྐོར་ལ་ཡ། One nation's problem can no longer be solved by itself. Without a sense of universal responsibility, our very survival is in danger. I have therefore always believed in the need for better understanding, closer cooperation, and greater respect among the various nations of the world. དེའི་གི་གཏམ་བཤད་འདི་གནང་དུས་ཙམ་པ་ལ་ཡ་སྐབས་དེའི་དུས་རྗེས་དེའི་རྗེས་ལ་ཡ་ཡུ་རོབ་ཡུ་ནི་ཡན་རེད། དེ་འདྲས་ཀྱི་རྒྱལ་ཁབ་མང་པོ་ཞིག་ལ་ཡ་བོད་དོན་ཁྱབ་བསྒྲགས་འགྲོ་ཡ་དང་བོད་དོན་ལ་རྒྱབ་སྐྱོར་བྱེད་མཁན་གྱི་གནས་བབ་དེ་མཐོར་ཕྱིན་ཡོད་རེད། དེའི་རྗེས་ལ་1989ལ་ག་རེ་བྱུང་རེད། སྐྱབས་མགོན་རིན་པོ་ཆེ་ལ་ཡ་ནོ་བེལ་ཞི་བའི་གཟེངས་རྟགས་ཐོབ་རེད་བ། དེ་གཅིག་རེད། གནས་ཚུལ་གལ་ཆེན་པོ་གཅིག་ ད་ད་རིང་གི་གཏམ་བཤད་ཀྱི་བརྗོད་བྱ་གཙོ་བོ་དེ་ནང་པའི་ཐུན་མིན་འཆད་ཐབས་རིག་པ་དང་དེང་རབས་གཏམ་བཤད་སྨྲ་བའི་སྒྲོག་སྦྱང་བྱེད་སྟངས་དེ་རེད། ངས་གོང་ལ་བཤད་ཡ་དེ་རྒྱུ་མཚན་ག་རེ་ལབ་པ་ཡིན་ན། ང་ཚོས་གཏམ་བཤད་ལེགས་པོ་ཅིག་བྱེད་ཐུབ་པ་ཡིན་པ་ཡིན་ན། སྤྱི་ཚོགས་ལ་འགྱུར་བ་བཏང་ཡ་གི་ནུས་པ་ཡོད་རེད། འཛམ་བུ་གླིང་ལ་ཡ་ལོ་རྒྱུས་གསར་པ་ཅིག་བྲིས་ཡ་གི་གོ་སྐབས་ཡོད་རེད་ཟེར་གྱི་ཡོད་རེད། བྱས་ཙང་། དམིགས་བསལ་ད་ལན་ང་ཚོས་གཏམ་བཤད་བྱེད་སྟངས་སློབ་སྦྱོང་བྱེད་དགོས་རྒྱུ་མཚན་ག་པར་ཐུག་ལབ་པ་ཡིན་ན། གཅིག་ནས། རང་གི་སེམས་པ་ནང་ཡོད་པའི་དོན་འདི་མི་གཞན་ལ་ཡ་བཤད་ཐུབ་ཡ་ཙམ་མ་རེད། རང་གིས་བཤད་པའི་གི་ལྟ་བ་བཟང་པོ་དང་། གནས་ལུགས་བཟང་པོ་དེ་གིས་འཛམ་བུ་གླིང་ལ་ཡ་འགྱུར་བ་བཏང་ཡ། འཛམ་བུ་གླིང་ལ་ཡ་ལེགས་སྐྱེས་ཕུལ་ཐུབ་ཡ་གི་གོ་སྐབས་འདི་ག་འདྲ་ཡོད་ན་གཏམ་བཤད་ནས་ཡོད་རེད། ཡིན་པ་ཡིན་ནའི་གཏམ་བཤད་བྱས་ཚར་རྒྱུ་ཚོ་ད་ལྟ་ལོ་རྒྱུས་ནང་ཡོད་པ་ཙམ་ཞིག་མ་གཏོགས་ད་ལྟ་ང་ཚོས་བསམ་སྟངས་ཡོང་པ་ཡིན་ན་འདི་ཨའི་ཌི་ཡ་ཅིག་རེད། ཡིན་པ་ཡིན་ནའི་ཨའི་ཌི་ཡ་འདི་ཕར་བརྒྱུད་སྒྲོག་བྱེད་ཡ་འདི་གཏམ་བཤད་ཡག་པོ་ཅིག་བྱས་པའི་རྒྱུ་མཚན་གྱིས་བྱུང་རྒྱུ་རེད་མ་གཏོགས། གལ་སྲིད་ཨའི་ཌི་ཡ་བཟང་པོ་ཡོད་པ་ཡིན་ནའི་ཁྱེད་རང་གིས་འདི་ཕར་བརྒྱུད་སྒྲོག་ཡག་པོ་བྱེད་མ་ཐུབ་པ་ཡིན་ན་ཁྱེད་རང་གི་ཨའི་ཌི་ཡ་ཨའི་ཌི་ཡ་ཧི་རེད་བྱ་ཡིན་གྱི་ཟེར་ཆོག་འདི་ཆགས་འགྲོ་གི་རེད། འདི་གཅིག་རེད། ད་ད་ལན་གྱི་འོག་གི་འདིའི་འོག་ལ་ཡ་བརྗོད་བྱ་རུ་ཆ་མཚོན་པ་ཡིན་ན་ངས་དོན་དག་རྡོག་རྡོག་བཞིའི་སྒང་ལ་ཡ་བཤད་འབད་བརྩོན་བྱེད་ཀྱི་ཡིན། སྤྱིར་འཆད་ཐབས་ཀྱི་རྣམ་གཞག་འཆད་པ་ཟེར་ན་བཤད་པའི་དོན་ལ་གོ་གི་ཡོད་རེད། བསམ་བློ་གང་བཏང་བ་མ་རེད། ཐབས་ཟེར་དུས་ཙམ་མེ་ཐོཌ་ལ་གོ་གི་ཡོད་རེད། རྣམ་གཞག་ཟེར་ཐིའོ་རི་ཟེར་གྱི་ཡོད་རེད། གཉིས་པ་དེ་ལ་ཡང་ནང་པའི་ཐུན་མིན་གྱི་འཆད་ཐབས། ནང་པའི་ཐུན་མིན་ཟེར་དུས་ཙམ་པ་ལ་ཡང་ང་ཚང་མ་བོད་བརྒྱུད་ནང་བསྟན་གྱི་ནང་བསྟན་རྗེས་འབྲང་པ་ཞིག་རེད། དེ་ཡིན་དུས་ཙམ་པ་ལ་ཡང་ང་ཚོ་ལ་ག་རེ་ཡོད་ལབ་པ་ཡིན་ན། དེ་འདྲས་ཀྱི་ནང་པ་སངས་རྒྱས་པའི་གི་ཆོས་ཅིག་མི་ལ་མར་བཤད་དགོས་ཡོད་པ་ཡིན་ན་དེ་ལ་ཡང་བཤད་ཡག་གི་ཐབས་ལམ་ག་རེ་ཡོད་རེད་ཟེར་དེའི་སྐོར་བཤད་ཡ་རེད། གསུམ་པ་དེ་ལ་ཡང་གཏམ་བཤད་སྒྲོག་སྦྱང་བྱ་ཐབས་སོགས་ཀྱི་སྐོར། སྤྱིར་བཏང་ང་ཚོ་ད་རྒྱུན་ལྡན་བརྗོད་བྱ་ཨ་མ་འགྲོ་རེད། དེ་རིང་གི་གཏམ་བཤད་ཀྱི་བྱས་ཙང་གཏམ་བཤད་སྒྲོག་སྦྱང་བྱ་ཐབས་ག་འདྲ་ཡིན་མིན་སྐོར། དེའི་རྗེས་ལ་ཡང་གཏམ་བཤད་པ་སྐྱེད་སྲིང་བྱེད་ཡ་ལ་ཡང་ང་ཚོ་སྔོན་འགྲོའི་གི་ཨ་ནི་བྱེད་སྒོ་སྟབས་བདེ་ཅིག་བྱས་ན་བསམ། དེ་ངས་རྗེས་ལ་བྱེད་ཀྱི་ཡིན། ད་ཐོག་མར་དེ་ལ་ཡང་དང་པོ་ང་ཚོ་འཆད་ཐབས་རིག་པ་ཟེར་ན་ག་འདྲས་ཅིག་ལ་ངོས་འཛིན་བྱེད་དགོས་རེད་ཟེར་དུས་ཙམ་པ་ལ་ཡང་། དང་པོ་ཚིག་སྒྲིལ་རེ་བསམ་བློ་བཏང་བས་འཆད་པ་ཟེར་ན་བཤད་པའི་དོན་ལ་འཇུག་པོ་རེད། ཐབས་ཟེར་དུས་ཙམ་པ་ལ་ཡང་མེ་ཐོཌ་ལ་གོ་དགོས་རེད། ཐབས་ལམ་ལ་གོ་དགོས་རེད། རིག་པ་ཟེར་དུས་ཙམ་པ་ལ་ག་ལབ་ན་དེ་ལ་ཡང་སྦྱང་བྱའི་གི་གཞི་ཅིག་ཡིན་པའི་ཞོར་ནས་རིག་པ་ལབ་དགོས་རེད། ནང་དོན་རིག་པ་ཟེར་དུས་ཙམ་པ་ལ་ཡང་ང་ཚོ་ནང་དོན་རིག་པ་བསླབ་པ་སློབ་གཉེར་བྱེད་ཡག་གི་གཞི་ཅིག་ཡིན་དུས་ཙམ་པ་ནང་དོན་རིག་པ་ཟེར་དགོས་རེད། གཞན་དག་རིག་པ་ཟེར་ནས་འཇུག་དགོས་རྒྱུ་མཚན་ཡོད་མ་རེད། དཔེར་ན་ཆ་མཚོན་པ་ཡིན་ན་ད་ཌེ་ཕི་ནི་ཤན་འདི། འགྲེལ་བརྗོད་འདི། ཚང་མས་མཐའ་གཅིག་ཏུ་རེད་ཟེར་གྱི་ཡོད་མེད་ངེས་པ་ཡོད་མ་རེད། འདི་ང་རང་གི་གོ་བ་ལེན་སྟངས་ཀྱི་ཕྱོགས་ནས་བྲིས་བཞག་རྒྱུ་ཞིག་རེད། བརྗོད་བྱ་དོན་དང་དགོས་པ། གནས་སྐབས་སོགས་ལ་གཞིགས་ཏེ། རྗོད་བྱེད་ཐབས་ལམ་མི་འདྲ་བར་བརྟེན་ནས་བརྗོད་པའི་ངག་གི་སྒྱུ་རྩལ་ཅིག་ལ་གོ་དགོས་རེད། ཤེས་སོང་ང་། ད་འདི་ག་རེ་ཆོག་ལབ་ན། སྤྱིར་བཏང་ཁྱེད་རང་སྐད་ཆ་བཤད་ཀྱི་བསམ་བློ་དེ་ལ་ཡ་བསམ་བློའི་གི་ཁྱབ་ཁོངས་ཀྱི་བརྗོད་བྱ་མ་འདྲ་མ་འདྲ་ཡོད་རེད། བརྗོད་བྱ་དེ་ལྟ་གྲུབ་ཡིན་ཆོག་གི་རེད། བརྗོད་བྱ་དེ་ཆོས་ལུགས་ཡིན་ཆོག་གི་རེད། བརྗོད་བྱ་དེ་སྤྱི་ཚོགས་ཀྱི་དོན་དག་ཡིན་ཆོག་གི་རེད། བརྗོད་བྱ་དེ་ཕོ་མོའི་བར་གྱི་བརྩེ་དུང་ཡིན་ཆོག་གི་རེད། ཡིན་པ་ཡིན་ནའི་འདི་གའི་ཚོ་ལ་ག་རེ་ཟེར་ན་བརྗོད་བྱ་དོན་ཟེར་གྱི་ཡོད་རེད། དགོས་པ་ཟེར་དུས་ཙམ་པ་ལ་ཡ་ཁྱེད་རང་བཤད་ཡ་གི་རྒྱུ་མཚན་ག་རེ་ལ་བརྟེན་ནས་བཤད་ཀྱི་ཡོད་ཟེར་བསམ་བློ་བཏང་དགོས་ཀྱི་རེད། ཁྱེད་རང་གཏམ་བཤད་ལ་ཡ་དགོས་པ་མེད་པ་ཡིན་ན་ཁྱེད་རང་སྐད་ཆ་བཤད་པ་དེ་སྐད་ཆ་ལྷག་པས་ཁྱེར་བ་ནི་ཁྱེར་འགྲོ་གི་རེད། གསུམ་པ་དེ་གནས་སྐབས་ཟེར་དུས་ཙམ་པ་ལ་ཡ་ཁྱེད་རང་སྐད་ཆ་ཅིག་བཤད་ཀྱི་ཡོད་པ་ཡིན་ན་སྐད་ཆ་དེའི་ཁོར་ཡུག་ག་འདྲ་ཞིག་ནང་བཤད་ཀྱི་ཡོད་ཟེར་དེ་རེད། དཔེར་ན་ཆ་མཚོན་པ་ཡིན་ན་དགེ་འདུན་པ་རྐྱང་རྐྱང་ཅིག་འཛོམས་བསྡད་རྒྱུ་ལས་ཁྱེད་རང་གི་གཏམ་བཤད་ཕོ་མོའི་བརྩེ་དུང་སྐོར་གཏམ་བཤད་འགྲིག་གི་རེད། གནས་སྐབས་འཚམ་པོ་ཡོད་མ་རེད་བ། བྱས་ཙང་ཁྱེད་རང་གི་ཡང་མིན་ན་ཁྱེད་རང་གི་གཏམ་བཤད་བཤད་བྱེད་ཀྱི་མི་དེ་སུ་རེད་ཤག་འདི་ལ་བབས་པའི་སྐད་བཤད་དགོས་ཀྱི་རེད། མདོ་རྩ་རེད། རྗོད་བྱེད་ཐབས་ལམ་མི་འདྲ་བར་བརྟེན་ནས་ཟེར་དུས་ཙམ་པ་ལ་བརྗོད་བྱ་ལ་བབས་པའི་ཐོག་ནས་ཐབས་ལམ་མ་འདྲ་མ་འདྲ་མང་པོ་བསྟེན་དགོས་ཀྱི་རེད། དེ་འདྲས་ཀྱི་བསྟེན་པའི་ཐོག་ནས་བཤད་སྟངས་ཀྱི་ངག་གི་སྒྱུ་རྩལ་ཅིག་ལ་ཡ་ད་འཆད་ཐབས་ཟེར་ན་ངོས་འཛིན་བྱས་ན་འགྲིག་གི་རེད་ཟེར་གྱི་རེད། ད་འདི་ལ་ཡ་དེང་རབས་ཀྱི་ད་ག་རེ་ཟེར་དགོས་རེད། ཨིན་ཇིའི་ནང་ལ་ཆ་མཚོན་པ་ཡིན་ན་འཆད་ཐབས་ལ་ཡ་མི་འདྲ་བ་ག་ཚོད་ཞིག་ལབ་ན་དྲུག་ཅིག་ངོས་འཛིན་བྱེད་ཀྱི་འདུག་ད་འདི་ལ་ཡ་ད་ལྟ་ངས་དོན་དག་བསྒྱུར་བཞག་རྒྱུ་རེད། ཨིན་ཇིའི་ནང་ལ་ཡིན་ན་informative presentation ཅིག་ཟེར་གྱི་རེད། Persuasive presentation ཅིག་ཟེར་གྱི་རེད། Demonstration presentation ཅིག་ཟེར་གྱི་རེད། Inspirational presentation ཡང་མིན་ན་motivational presentation ཅིག་ཟེར་གྱི་རེད། དེའི་འོག་དེ་ལ་ཡ་business presentation, PowerPoint presentation ཨ་ནི་མ་འདྲ་བ་དྲུག་ཡོད་རེད། བོད་སྐད་ནང་ལ་ཡ་གནད་དོན་འགྲེལ་བརྗོད་ཀྱི་འཆད་ཐབས་དང་ནན་སྐུལ་བྱེད་པའི་འཆད་ཚུལ། གནད་དོན་རིམ་ཐོན་གྱི་འཆད་ཚུལ། གཞན་སེམས་སྐུལ་བའི་འཆད་ཚུལ། ཚོང་ལས་ཉོ་ཚོང་གི་འཆད་ཚུལ། འཕྲེད་དར་གཅོད་པའི་འཆད་ཚུལ། ད་འདི་ལ་ཡ་གཅིག་རྒྱུན་ལྡན་བཤད་པ་ཡིན་ན། དཔེར་ན་ཆ་མཚོན་པ་ཡིན་ན་ང་གནས་ཚུལ་གཅིག་རྒྱུན་ལྡན་གྱི་གནས་ཚུལ་གཅིག་མར་ཁྱབ་བསྒྲགས་བྱས་ཙམ་ཞིག་ཡིན་པ་ཡིན་ན་དེ་ཚོ་ལ་informative presentation ཟེར་གྱི་ཡོད་རེད། ནན་སྐུལ་བྱེད་པ་ཟེར་དུས་ཙམ་པ་ལ་ཡ་སོ་སོའི་གི་འདོད་པའི་དོན་གང་ཞིག་ཡོད་པ་འདི་མར་རྐང་བཙུགས་ནས་མི་གཅིག་ལ་ཡ་ཨུ་ཚུགས་བརྒྱབ་ནས་མར་བཤད་ནས་མི་གཞན་པ་དེ་དང་ལེན་ཐུབ་པར་བྱེད་ཡ་དེ་ཚོ་ལ་ཡ་persuasive presentation ཟེར་གྱི་ཡོད་རེད། ད་འདི་ལ་ཡ་demonstration ལ་ཟེར་དུས་ཙམ་པ་ལ་ཡ་གནད་དོན་རིམ་ཐོན་གྱི་འཆད་ཚུལ་ཟེར་གྱི་ཡོད་རེད། གནས་ཚུལ་གང་ཚ་རིམ་པ་བྱས་སྟོན་ཡོང་ཡ་ཞོར་བ་པར་དང་དེ་འདྲས་གང་བྱུང་མང་བྱུང་སྟོན་བྱས་ཞོར་བ་འདི་ལ་demonstration ཟེར་གྱི་རེད། གཞན་སེམས་སྐུལ་བའི་འཆད་ཚུལ་ཟེར་དུས་ཙམ་པ་ལ་ཡ་མི་གཞན་གྱི་བློ་ཁ་བསྒྱུར་ཡ་གི་ཆེད་དུ། དཔེར་ན་ཆ་མཚོན་པ་ཡིན་ན་དེང་སང་ཁྱེད་རང་ཚོས་ང་ཚང་མ་ཁྱེད་རང་ཚོ་མ་རེད། ང་ཚང་མ་including me ར། ང་ཚང་མ་ག་ཅི་དགོས་རེད། Instagram ལྟ་དགོས་རེད། Facebook ལྟ་དགོས་རེད། YouTube ལྟ་དགོས་རེད། སྤྱི་ཚོགས་དྲ་ལམ་མང་པོ་ལྟ་དགོས་རེད། དེའི་ནང་ནས་ཁྱེད་རང་ཚོས་འགའ་ཤས་ཀྱིས་ག་རེ་རྗེས་སུ་འབྲང་དགོས་ལབ་པ་ཡིན་ན། སོ་སོ་ལ་ཡ་འགྱུར་བ་བཏང་ཡ་དང་ལེགས་པའི་ཕྱོགས་ལ་འགྱུར་བ་བཏང་ཡ་གི་མི་གཞན་པ་གི་ག་རེ་ཟེར་དགོས་རེད། སྐད་ཆ་བཤད་རྒྱུ་དེ་ཚོ་ལ་ཡ་ང་ཚོས་རྗེས་སུ་འཇུག་དགོས་རེད། དེ་ཚོ་ལ་inspiration ཟེར་གྱི་རེད་བ། འདི་ལ་ཡ་དེང་སང་ཡིན་ན་ང་ཚོ་motivational ཟེར་གྱི་རེད་བ། དེ་ཚོ་གཅིག་རེད། དེའི་འོག་དེ་ལ་ཡ་ཚོང་ལས་ཉོ་ཚོང་གི་འཆད་རྩོད་ཟེར། དེ་business presentation རེད། Business presentation ཟེར་དུས་ཙམ་པ་ལ་ཡ་སོ་སོའི་གི་དངོས་པོ་ཅིག་ཡོད་པ་དེ་མི་གཞན་པ་ལ་བཙོང་དགོས་ཀྱི་ཡོད་རེད། དེ་བཙོང་དགོས་ཀྱི་ཡོད་དུས་ཙམ་པ་ལ་ཡ་དེ་ཡག་པའི་ཡ་རབས་དང་ཅིག་མང་པོ་བཤད་སྟངས་ཀྱི་རྣམ་པ་དེ་ཚོ་གཅིག་རེད། དེ་ཚོ་གཅིག་རེད། དེའི་འོག་ལ་ད་འཕྲེད་དར་གཅོད་པའི་འཆད་རྩོད་ཟེར། ད་PowerPoint presentation ཟེར་དུས་ཙམ་པ་ལ་ད་དེང་སང་ངས་ཁྱེད་རང་ཚོར་སྟོན་པ་ནང་བཞིན་རེད། དེ་ཚོ་རུ་ཆ་མཚོན་པ་ཡིན་ན་ངས་བཤད་པར་བྱེད་ཀྱི་དོན་དག་འདི་གི་ཆ་ཚང་ཅིག་ངས་བཤད་པ་ཙམ་མ་ཡིན་པ་ཁྱེད་རང་ཚོས་ཀྱི་མཐོང་ཐུབ་ཡག་གི་སྐབས་ཤོར་བ། དེ་ཚོ་ལ་PowerPoint presentation ཟེར་གྱི་རེད། ད་འདི་སྤྱི་བཏང་གི་ད་ལྟ་ག་སོགས་རེད། ང་ཚོ་རྒྱུན་ལྡན་ནས་ད་དེང་རབས་སྤྱི་ཚོགས་ནང་ཁུལ་ལ་ཡང་presentation ཅིག་བྱེད་ཀྱི་ཡོད་པ་ཡིན་ན་རྣམ་པ་མ་འདྲ་བ་དྲུག་བདུན་སྒང་ནས་དབྱེ་བ་ཕྱེ་སྟངས་ཡོད་རེད། ད་འདི་གཅིག་རོབ་ཙམ་རེད། ཡང་འདིའི་ནང་ཁུལ་ནང་གསེས་དབྱེ་བ་ཕྱེ་བ་ཡིན་ན་མང་པོ་ཞེ་པོ་ཞིག་འདུག་འདི་ངས་མགོ་ཚོས་ཀྱི་མི་འདུག་ད་འདི་ལ་ཡ་འདི་རྗེས་ལ་ཡ་ནང་པའི་ཐུན་མིན་འཆད་ཐབས་སྐོར་ལ་ཡ་འབིག་ཅིག་བཤད་པ་ཡིན་ན། ད་སྤྱི་བཏང་ང་ཚོ་ག་རེ་ཟེར་བ་ལབ་པ་ཡིན་ན། འཆད་རྩོད་རྩོམ་གསུམ་མཁས་པའི་བྱ་བ་རྣམ་གསུམ་ཟེར་གྱི་ཡོད་རེད། མཁས་པ་ཅིག་ཡིན་པ་ཡིན་ན། མཁས་པ་དེ་གིས་བྱ་བ་མ་འདྲ་བ་གསུམ་བྱེད་ཀྱི་རེད་ད་ཟེར་གྱི་ཡོད་རེད། འཆད་པ་རེད་ད། སོ་སོའི་གི་བསམ་བློ་དེ་གི་ས་ད་མི་ལ་མར་བཤད་ཀྱི་རེད་ད། མི་ལ་མར་བཤད་པ་ཡིན་ན་དུས་གཅིག་ལ་བཤད་པ་རེད། ད་དེང་སང་ཡིན་ན་མཐུན་རྐྱེན་ཡག་དྲགས་པའི་རྒྱུ་མཚན་གྱིས་དེ་རིང་དེ་བཤད་པ་དེ་ལོ་10 20 30 40 50 100་རྗེས་ལ་ལྟ་ཡ་ཡོད་རེད་བ། ཡིན་པ་ཡིན་ན་སྔོན་མ་གི་དུས་ཚོད་ལ་ཡིན་པ་ཡིན་ན་ཐེངས་གཅིག་བཤད་པ་ཡིན་པ་ཡིན་ན། བཤད་པ་ཙམ་ཞིག་རེད་མ་གཏོགས་འདིའི་རྗེས་ལ་ཡ་སུ་གང་ཞིག་གིས་མཐོང་ཡ་ཡོད་མ་རེད་བ། འདི་ཡིན་དུས་ཙམ་པ་འདི་མཁས་པའི་གི་བྱ་བ་ནང་ཁུལ་ནས་གཅིག་བཙུགས་དགོས་པ་རེད། རྩོད་པ་ཟེར་དུས་ཙམ་པ་ལ་ཡ་རང་ལུགས་ཀྱི་ལྟ་བ་བཞག་གཞན་གྱི་ལྟ་བ་དགག་པའི་གི་རྣམ་གཞག་དེ་ལ་ཡ་རྩོད་པའི་གི་ལྟ་བ་དེ་བཤད་དགོས་པ་རེད། རྩོམ་པ་ཟེར་དུས་ཙམ་པ་ལ་ཡ་འདི་འདྲས་ཀྱི་རང་གིས་བཤད་པ་དང་རང་གིས་རྩོད་ནས་བྱུང་བའི་མྱོང་བ་དང་ལྟ་བ་འདི་གི་ཆ་ཚང་ཅིག་ཡིག་ཐོག་ལ་བྲིས་ནས་མར་ཅིག་བརྒྱུད་སྒྲོག་བྱས་བཞག་པ་དེ་བཞག་ད་མ་འོངས་པའི་གི་རྗེས་རབས་དེ་ཚོས་ལྟ་ཡག་གི་གོ་སྐབས་ཡོད་པ་དེ་ལ་ཡ་ཨ་ནི་ག་ཚོད་ལབ་ན་རྩོམ་པ་ཟེར་བ་རེད། འདི་གསུམ་གྱི་བྱ་བ་དེ་སུས་བྱེད་ཀྱི་ལབ་པ་ཡིན་ན་མི་ཟུར་ལ་ཡ་ཇ་བཙོང་མཁན་ཚོས་བྱེད་ཀྱི་མ་རེད་ཟེར་བ་རེད། འདི་སུས་བྱེད་ཀྱི་ལབ་ན་མཁས་པས་བྱེད་ཀྱི་རེད་ཟེར་བ་རེད། མཁས་པས་བྱེད་དགོས་རྒྱུ་མཚན་ག་རེ་ལབ་པ་ཡིན་ན་རང་གི་རྣམ་དཔྱོད་ལ་གཞི་བཞག་པའི་ཐོག་ནས་མ་འོངས་པའི་སྤྱི་ཚོགས་ལ་ཡ་འགྱུར་བ་དང་མ་འོངས་པའི་སྤྱི་ཚོགས་ལ་ཡ་ཨ་ནི་ཅིག་བཟང་སྤྱོད་ཅིག་སྤྲད་ཡག་གི་ཆེད་དུ་འདི་འདྲས་ཀྱི་ལས་ཀ་བྱེད་དགོས་རེད། ཇ་བཙོང་མཁན་དེ་རིང་ཇ་བཙོང་པ་ཞེས་མ་གཏོགས་ལས་ཀ་འདི་འདྲ་བྱེད་ཀྱི་མི་འདུག་ཁ་ཅན་ཁོ་རང་ཉི་མའི་དེ་རིང་གི་ཇ་བཙོང་བའི་གི་ག་ཚོད་རེད་ཡོང་འབབ་འདི་གི་དེ་རིང་གྲོད་ཁོག་རྒྱག་ན་འགྲིག་གི་རེད། གཞན་ལ་ཡ་བསམ་བློ་འགྱུར་བ་བཏང་ཡ་དངོས་པོའི་གནས་ལུགས་དེ་འདྲས་རེད། འཛམ་བུ་གླིང་གི་བྱུང་བ་དེ་འདྲས་རེད་ཟེར་གི་བྱ་བ་བརྩི་གི་ཡོད་མ་རེད། བྱས་ཙང་འདི་མཁས་པའི་བྱ་བ་རེད་ཟེར་གི་རྒྱུ་མཚན་འདིར་ཐུག་ཡོད་རེད། ད་འདི་ལ་ཡ་ནང་པ་སངས་རྒྱས་པའི་ག་ཚོད་རེད། འཆད་པའི་གི་རྣམ་གཞག་བཤད་པའི་སྐབས་སུ་འདི་འཆད་དུས་ཙམ་པ་ག་རེ་བཤད་དགོས་རེད་ཟེར་བ་རེད། འདིའི་ནང་ལ་ཡ་བཤད་སྟངས་ཀྱི་ཐབས་མ་འདྲ་བ་གཉིས་བཤད་དགོས་རེད། མདོ་སྡེ་འཆད་པ་དང་རྒྱུད་སྡེ་འཆད་པ་གཉིས་བཤད་དགོས་རེད། མདོ་སྡེ་ཟེར་དུས་ཙམ་པ་ལ་ཡ་སངས་རྒྱས་བཅོམ་ལྡན་འདས་ཀྱིས་སྤྱི་བཏང་གི་ང་ཚོ་ག་རེ་ལབ་དགོས་རེད། མདོ་ཡི་རིགས་དེ་བཤད་དགོས་རེད། རྒྱུད་ཟེར་དུས་ཙམ་པ་ལ་ཡ་སྔགས་ཀྱི་རྒྱུད་ག་རེ་རིམ་པ་དེ་བཤད་སྟངས་དེ་རེད། ད་སྔགས་ཀྱི་རིམ་པ་དེ་བཤད་སྟངས་སྐབས་སུ་འདི་བཤད་ཀྱི་མེད། ཡིན་པ་ཡིན་ན་འདི་ལ་ཡ་ད་ལྟ་ང་ཚོ་མདོ་སྡེ་འཆད་པ་བཤད་ཀྱི་ཡིན། ད་མདོ་སྡེ་འཆད་སྟངས་དེ་ལ་ཡ། ཐོག་མར་ག་རེ་སྔོན་འགྲོ་ལབ་པ་ཡིན་ན་གལ་སྲིད་ཁྱེད་རང་ཆོས་བཤད་མཁན་ཡིན་པ་ཡིན་ན་ཟེར་དགོས་རེད། ཁྱེད་རང་ཚོ་དཔེར་ན་ལེགས་བཤད་ལྗོན་དབང་སློབ་ཁྲིད་བྱས་པ་ཡིན་ན། ལེགས་བཤད་ལྗོན་དབང་འདི་བཤད་མཁན་གཅིག་གིས་ག་འདྲས་བཤད་དགོས་རེད་ལབ་དུས་ཙམ་པ་ལ་ཡ། ཐོག་མར་དེ་ལ་ཡ་ཀུན་སློང་སྔོན་དུ་འགྲོ་ཡག་པོ་འགྲོ་དགོས་རེད་ཟེར་བ། ཀུན་སློང་། ཀུན་སློང་ཟེར་དུས་ཙམ་པ་ལ་ཡ་ཁྱེད་རང་གི་བསམ་བློ་དེ། ཁྱེད་རང་གི་མོ་ཊི་ཝེ་ཤན་སྦྱོར་བ་དེ་ཡག་པོ་དགོས་རེད་ཟེར་དགོས་རེད། ཁྱེད་རང་གི་བསམ་བློ་ཡག་པོ་ཡོད་པ་ཡིན་ན། ཁྱེད་རང་གིས་སྐད་ཆ་བཤད་པའི་སྐབས་སུ་སྐད་ཆ་དེ་ལ་ཡ་བརྡབ་རྡིག་མེད་སྐྱོ། སྐད་ཆ་དེ་ཡང་གཞན་ལ་ཕན་ཡ་རང་གི་ཆེད་དུ་བཤད་དུས་ཙམ་པ་ལ་ཡ་སྐད་ཆ་དེ་ལ་གཡོ་ཟོལ་མེད་སྐྱོ། གཡོ་ཟོལ་མེད་སྐྱོ་ལབ་ཙམ་པ་ལ་ཡ་ཅིག་ག་རེ་ཟེར་དགོས་རེད། སྐད་ཆ་དེ་ལ་ཡ་ནོར་བ་མེད་སྐྱོ། སྐད་ཆ་དེ་སོ་སོའི་གི་ག་རེ་ཟེར་དགོས་རེད། དོན་དག་ཅིག་སྒྲུབ་ཡག་གི་ཆེད་དུ་སྐད་ཆ་བཤད་པ་དེ་འདྲ་མ་ཡིན་པ། གཞན་ལ་ཕན་པ་རང་གི་ཆེད་དུ་བསམ་བློ་བཏང་སྐད་ཆ་བཤད་དུས་ཙམ་པ་སྐད་ཆ་དེ་བཤད་པ་ཡིན་ནའི་ལས་སྐད་ཆ་དེ་གྲོས་ཡག་པོ། གྲོས་ཡག་པོ་ཙམ་མ་ཡིན་པ་བརྗོད་བྱའི་དོན་དག་ཚོ་ཡིན་པ་ནས་གཞན་ལ་ཕན་ཡག་རང་གི་ཆེད་དུ་ཡོང་གི་རེད་ཟེར་དགོས་རེད། བྱས་ཙང་ཐོག་མར་དེ་ལ་ཡ་ཀུན་སློང་ཡག་པོ་དགོས་རེད་ད་ཟེར་དགོས། ཀུན་སློང་ཡག་པོ་མེད་ན་ཁྱེད་རང་གཏམ་བཤད་ནམ་ཡང་ཡག་པོ་ཆགས་ཀྱི་མ་རེད་ཟེར་དགོས་རེད། ད་འདི་ལ་ཡ་སྤྱི་བཏང་ང་ཚོ་ནང་པའི་ཆོས་དང་སྐད་ཆ་བཤད་པའི་སྐབས་སུ་མང་ཆེ་བ་གིས་དོ་སྣང་བྱུང་ཡོད་རེད། དེའི་སྔོན་དུ་ཁྱེད་རང་ཚོགས་འདུ་ཚོ་ལ་ཕྱིན་ཡོད་པ་ཡིན་ན། ང་ཚོའི་གི་ནང་པའི་རྒན་ལགས་གཅིག་གིས་གཏམ་བཤད་བྱེད་ཀྱི་ཡོད་ན་ཐོག་མར་དེ་ལ་ཡ་ག་རེ་བཤད་ཀྱི་འདུག་མཆོད་བརྗོད་སོགས་བཤད་ཀྱི་རེད། ཤིས་བརྗོད་བཤད་ཀྱི་རེད། ག་ཅི་བཤད་ཡོད་ལབ་པ་ཡིན་ན། སོ་སོའི་སྐྱེས་བུ་དམ་པ་སྟོན་ཡ་གཅིག་དང་། དེ་མ་ཡིན་པའི་སོ་སོས་ཀྱི་རྟག་ཏུ་གུས་པར་བྱེད་ཡ་གི་མི་དེ་ལ་ཡ་གཅིག་ག་རེ་ཟེར་དགོས་རེད། མཆོད་པར་བརྗོད་ཡ་དང་ཆེ་བ་བརྗོད་ཡ་དང་དེ་གི་བྱིན་རླབས་ལ་བརྟེན་ནས་སོ་སོ་འདི་འདྲའི་ཡོང་བ་ཡིན་དུས་ཙམ་པ་ལ་ཡ་དེ་ཚོ་ལ་ཆེ་བ་བརྗོད་ཡ་ཟེར་རེད། ད་འདི་ལ་ཡ་ཤིས་བརྗོད་ཕྱག་བྱ་དངོས་པོ་ནི་ངེས་པར་བསྟན་པ་ཟེར་གི་རེད། ཡང་མིན་ན་འགའ་ཤས་ཀྱིས་ཕྱག་འཚལ་གི་རེད་ཟེར་གི་རེད། ཡང་མིན་ན་འགའ་ཤས་ཀྱིས་མཆོད་བརྗོད་སྐྱོར་གི་རེད། རེད་བ། དེ་ཡིན་ཙམ་པ་ལ་ཁྱེད་རང་ཚོ་ནམ་རྒྱུན་ང་ཚོ་སྐད་ཆ་མ་བཤད་པའི་སྔོན་ལ་ཡ་མཆོད་བརྗོད་དྲང་དགོས་རྒྱུ་མཚན་དེ་འདྲས་ཤིག་རེད། ཤིས་བརྗོད་ཕྱག་བྱ་དངོས་པོ་ནི་ངེས་པར་བསྟན་པ་ཟེར། ཡང་མིན་ན་སོ་སོའི་གི་བཤད་པར་བྱའི་སྐད་ཆ་འདི་དོན་དག་རྡོག་རྡོག་བཟོས་ནས་དང་པོ་ཉིད་ལ་བསྡུས་དོན་ཅིག་བཤད་ཀྱི་རེད། ད་འདི་ལ་ངེས་པར་བསྟན་པ་ཟེར་བ་རེད། ད་འདི་ལ་ཡང་རྣམ་བཤད་རིག་པ་ཟེར་གཞུང་ཞིག་ཡོད་རེད། འདིའི་ནང་ལ་ཡ་ད་འདི་འདྲས་ཀྱི་དངོས་སུ་མར་འཆད་པའི་སྐབས་སུ་ག་འདྲས་བྱེད་དགོས་རེད་ལབ་དུས་ཙམ་པ་ལ་ཡ་ད་སོ་སོའི་གི་དོན་དག་བཤད་དགོས་རེད་བ། A to Z འགྲོ་དགོས་རེད་བ། ཡིན་ནའི་འགྲོ་སྟངས་འགྲོ་ལུགས་དེ་ག་འདྲས་འགྲོ་ལབ་ན། མདོ་དོན་སྨྲ་བ་དག་གིས་ནི། དགོས་དོན་བསྡུ་བའི་དོན་བཅས་དང་། ཚིག་དོན་བཅས་དང་མཚམས་སྦྱར་བཅས། བརྒལ་ལན་བཅས་ཏེ་བསྙད་པར་བྱ། འདི་ལ་ཡ་བཤད་ཐབས་ཡན་ལག་ལྔ་ཞིག་བཤད་ཀྱི་རེད། བཤད་ཐབས་ཟེར་དུས་ཙམ་པ་ལ་ཡ་བཤད་ཡག་གི་ཐབས་ལམ་ལྔ་ཟེར་འདི་བཤད་དགོས་རེད། ད་མདོ་དོན་སྨྲ་བ་ལབ་དུས་ཙམ་པ་ལ་ཡ་སངས་རྒྱས་བཅོམ་ལྡན་འདས་ཀྱིས་གསུངས་བཞག་པའི་གི་ཆོས་ནང་ནས་མདོ་དེ་ཚོ་གི་མར་བཤད་མཁན་གྱི་མི་དེ་ཚོ་ཡིན་པ་ཡིན་ན། གནས་ཚུལ་མ་འདྲ་བ། བཤད་ཐབས་མ་འདྲ་བ་ལྔ་སྒང་ནས་བཤད་དགོས་རེད་ད་གསུང་གི་རེད། དང་པོ་ཉིད་ལ་དགོས་དོན་བཤད་དགོས་རེད་ད་གསུང་གི་རེད། དེའི་རྗེས་ལ་ཡ་བསྡུ་བའི་དོན་བསྡུས་དོན་བཤད་དགོས་རེད་ད་གསུང་གི་རེད། དེའི་རྗེས་ལ་ཚིག་གི་དོན། དེའི་རྗེས་ལ་མཚམས་སྦྱར། དེའི་རྗེས་ལ་བརྒལ་ལན་ཞེས་འགྲོ་དགོས་རེད་གསུང་གི་རེད། ད་འདི་འོག་འདི་མ་ཅིག་འགྲོ་གི་ཡིན་ད་ཁྱེད་རང་ས་གོ་གི་རེད། དང་པོ་དགོས་པ་ཟེར་གི་རེད། རྒྱུ་མཚན་ག་རེ་ལ་བརྟེན་ནས་ཁྱེད་རང་སྐད་བཤད་ཀྱི་ཡོད་ཟེར་གི་རེད། ད་གིན་སྒང་ལ་ཡ་ང་ཚོ་སྐད་ཆ་བཤད་ཡིན་པ་དེ་ནང་བཞིན། ཁྱེད་རང་རྒྱུ་མཚན་མེད་པ་ཁྱེད་རང་སྐད་བཤད་ཀྱི་མ་རེད་བ། ད་འདི་ལ་ཡ། རྒྱུ་མཚན་དགོས་པ་ག་རེ་ཞིག་ཡོད་ལབ་ན། འདི་ལ་ཡ་འདི་གཞུང་ཚིག་འདི་འདྲས་ཤོར་རེད། བསྟན་བཅོས་དམ་པར་བསྟན་པའི་ཕྱིར། སྟོན་པས་ཐོག་མར་དགོས་པ་བསྟན། ཡོངས་སུ་རྟོགས་པ་དེ་མཐོང་ནས། དཔྱོད་པ་ལ་ཡང་ཅིས་མི་འཇུག་གསུང་གི་རེད། ཚིག་འགྲེལ་རྒྱག་གི་མེད། དོན་དག་བཤད་པ་ཡིན་ན། སངས་རྒྱས་བཅོམ་ལྡན་འདས་ཀྱིས་ག་རེ་གསུངས་ཡོད་ལབ་པ་ཡིན་ན་གསུང་གི་རེད། གསུང་གཅིག་མ་གསུངས་པའི་སྔོན་ལ་ཡ་འདི་གི་ཆེ་བ་བརྗོད་ཀྱི་ཡོད་རེད་ད། ཡོན་ཏན་བརྗོད་ཀྱི་ཡོད་རེད་ད་ཟེར་གི་རེད། དཔེར་ན་ཆ་མཚོན་པ་ཡིན་ན། ཕ་གིར་བཞུགས་པའི་རྒན་ལགས་ཤིག་འདུག་བ། སྐུ་ཞབས་ལགས་ཤིག་འདུག་བ། ཁྱེད་རང་ཚོ་ལ་ཡ་ངས་ཁྱོད་ཚོ་སྐུ་ཞབས་དེ་རྗེས་ལ་རྒྱུགས་ཨ་ལབ་ན་ཁྱེད་ཚོ་འགྲོ་གི་མ་རེད་བ། འགའ་ཤས་འགྲོ་གི་རེད། འགའ་ཤས་འགྲོ་གི་མ་རེད། ཡིན་པ་ཡིན་ནའི་ལས་ངས་སྐུ་ཞབས་འདི་ལ་ཡ་ག་རེ་བཤད་པ་ན། སྐུ་ཞབས་འདི་ཚུལ་ཁྲིམས་བཟང་པོ་ཡོད་རེད། སྐུ་ཞབས་འདི་སློབ་སྦྱོང་ཡག་པོ་ཡོད་རེད། སྐུ་ཞབས་འདིར་ཕབ་པའི་ཁྱེད་རང་དེ་འདྲས་ཕྱིན་པ་ཡིན་ན། ཁྱེད་རང་ཚོ་ཕན་ཐོགས་ཡོང་གི་ལབ་པ་ཡིན་ན། ཁོང་གི་ཡོན་ཏན་མཐོང་པའི་རྗེས་ལ་ཡ་ཁྱེད་རང་ཁོའི་རྗེས་སུ་འབྲང་གི་རེད་བས། སྔོན་ནས་མི་ལྔ་འབྲང་གི་ཡོད་ན་དེའི་རྗེས་མི་10་འབྲང་གི་རེད། ཡོན་ཏན་མཐོང་བའི་ཆ་ནས་མི་50་འབྲང་གི་རེད། རེད་མ་རེད། བྱས་ཙང་དེ་འདྲས་བྱུང་ཙམ་པ་བསྟན་བཅོས་བཤད་པའི་སྐབས་སུ་དང་པོ་བསྟན་བཅོས་འདི་གི་ཆེ་བ་བཤད་དགོས་རེད་ད། སྐད་ཆ་བཤད་ཀྱི་འདི་གི་རྒྱུ་མཚན་བཤད་དགོས་རེད་ད། དགོས་པ་བཤད་དགོས་རེད་ད་ཟེར་དགོས་རེད། གཉིས་པ་འདི་ལ་བསྡུས་དོན་བཤད་པར་ཟེར་དགོས་རེད། བསྡུས་དོན་བཤད་ཟེར་དུས་ཙམ་པ་ལ་ཡ། སྤྱིའི་དོན་དང་ཡན་ལག་གི་དོན་སོ་སོར་མ་འདྲེས་པར་བསྡུས་ཤིང་ཟེར་དགོས་རེད། དཔེར་ན་ཆ་མཚོན་པ་ན་དེ་རིང་ངས་སྐད་ཆ་བཤད་ཡ་འགྲོ་ཆ་མཚོན་པ་ཡིན་ན་ངས་བསྡུས་དོན་ད་གིན་ག་རེ་བཤད་སོང་། ངས་དེ་རིང་སྐད་ཆ་འདི་དོན་ཚན་མ་འདྲ་བ་བཞིའི་སྒང་ནས་སྐད་བཤད་ཀྱི་ཡིན་ད། དང་པོ་འདི་ལ་ག་རེ་བཤད་ཀྱི་ཡིན་ལབ་པ་ཡིན་ན་ནང་པའི་ཐུན་མོང་མ་ཡིན་པའི་འཆད་ཐབས་རིག་པ་སྒང་བཤད་ཀྱི་ཡིན་ད། གཉིས་པ་དེ་ལ་ཡ་ག་རེ་བཤད་ཀྱི་ལབ་ན་གཏམ་བཤད་སྒྲོག་སྦྱང་བྱེད་སྟངས་བཤད་ཀྱི་ཡིན་ད། དེའི་རྗེས་ལ་ཡ་གཏམ་བཤད་སྒྲོག་སྦྱང་བྱེད་སྟངས་ཀྱི་ཐབས་ལམ་འདི་འདྲ་བཤད་ཀྱི་ཡིན་ད། ངས་ཁྱེད་རང་དང་དོན་དག་གཅིག་བཤད་སོང་། རྡོག་རྡོག་བཤད་སོང་ཨ། འདི་ལ་ག་རེ་བཤད་ན་བསྡུས་དོན་ཟེར་དགོས་རེད། བྱས་ཙང་ཁྱེད་རང་ཚོ་དཔེར་ན་ཆ་མཚོན་པ་ཡིན་ན་ལེགས་བཤད་བློ་གསར་མིག་འབྱེད་སློབ་སྦྱོང་བྱེད་པའི་སྐབས་སུ་བསྡུས་དོན་ག་རེ་བཤད་དགོས་ལབ་པ་ཡིན་ན་ལེགས་བཤད་བློ་གསར་མིག་འབྱེད་འདི་བསླབ་པ་གསུམ་གྱི་བདག་ཉིད་ཅན་ཞིག་རེད་ད། བསླབ་པ་གསུམ་ལབ་ན་ཏིང་ངེ་འཛིན་རེད། ཚུལ་ཁྲིམས་རེད། ཤེས་རབ་རེད་ཟེར་བསྡུས་དོན་བཤད་ཀྱི་འདུག་བ། འདུག་སེ་བསྡུས་དོན་འདི་ལ་བསྡུས་དོན་ཟེར་དགོས་རེད། ད་འདིའི་འོག་ལ་ཡ་ཚིག་དོན་ཟེར་དགོས་རེད། ཚིག་དོན་འདི་ལ་ཡ་ང་རྣམ་པ་མང་པོ་ཅིག་འབྲི་གི་མེད། ཚིག་དོན་འདི་ག་རེ་བཤད་དགོས་ལབ་པ་ཡིན་ན་གཙོ་བོ་ངས་སྐད་ཆ་ཅིག་བཤད་པ་ཡིན་ན་ས་བཅད་རྣམ་པ་བཀྲམ་ཡས་འདི་ལ་བཤད་དགོས་རེད། ས་བཅད་ལབ་པ་ཡིན་ན་content wise ཅིག་བཟོ་ཡས་ཤོར་བ། section wise ཟེར་དགོས་རེད་བ། ཨིན་ཇི་དང་མ་སོང་ནས། ཁྱེད་རང་སྐད་ཆ་བཤད་ཀྱི་ཡོད་པ་ཡིན་ན་སྐད་ཆ་མ་ལ་མ་ལ་མ་ལ་མང་པོ་བཤད་འགྲོ་བ་ཡིན་ན། འོག་འདི་གོང་ལ་སླེབས། གོང་འདི་འོག་ལ་སླེབས། བར་འདི་དཀྱིལ་མ་ནས་བརླག་ཡས་འདི་འདྲའི་ཉེན་ཁ་ཡོད་རེད་བ། ཡིན་པ་ཡིན་ན་སྐབས་འདིའི་སྐབས་སུ་ཁྱེད་རང་གི་ཚིག་དོན་ནང་བཞིན་ས་བཅད་རིམ་པ་ཅན་བཀྲམ་པ་ཡིན་པ་ཡིན་ན། སྔ་མ་བཤད་ས་ལ་སྔ་མ་བཤད། བར་མ་བཤད་ས་ལ་བར་མ་བཤད། མཇུག་བཤད་ས་ལ་མཇུག་བཤད་ཡས་ཀྱི་འདི་འདྲས་ཀྱི་དགེ་མཚན་ཡོད་རེད་ཟེར་དགོས་རེད། བྱས་ཙང་ཁྱེད་རང་གིས་གཞུང་ཅིག་མར་བཤད་པའི་སྐབས་སུ་དགེ་མཚན་འདི་འདྲས་ཡོད་རེད་ད་ཟེར་དགོས་རེད། ད་འདིའི་འོག་ལ་ཡ། ཚིག་དོན་བཤད་པ་འདི་ལ་ཡ་རྣམ་པ་མ་འདྲ་བ་འགའ་ཤས་ཡོད་རེད། སེང་གེའི་ལྟ་སྟངས་ཀྱིས་དོན་གྱི་གཞི་ངེས་པ་བྱེད་དགོས་རེད། སེང་གེ་དེ་ཚོ་ག་འདྲས་ལྟ་དགོས་རེད། ཁྱེད་རང་ཚོ་མ་ཌ་ག་སི་ཀར་ལྟ་རེད་ཚང་མས། ལྟད་མོ་ལྟ་ཡིན་པས། ལོ་ཡན་ཀིང་ལྟ་ཡིན་པས། བལྟས་ཡོད་ར། ལོ་ཡན་ཀིང་སེང་གེ་དེ་ཚོ་ག་འདྲས་བསྡད་ཀྱི་འདུག་བྲག་མཐོན་པོ་གཅིག་སྒང་ལ་ཡ་འདུག་སེ་བསྡད་པའི་ཐོག་ནས་སོ་སོའི་གི་འོག་ལ་ཡ་སེམས་ཅན་ག་རེ་ཡོད་པ་དང་ཡུལ་ལྗོངས་ལ་འདུག་སེ་ལྟ་གི་འདུག་བ། དེ་ཡིན་དུས་ཙམ་པ་ལ་ཡ་ཁྱེད་རང་གིས་ཆོས་བཤད་དུས་ཆོས་ནས་ད་སྐད་ཆ་བཤད་ཀྱི་ཡོད་པ་ཡིན་ན་དང་པོ་ཉིད་ལ་ཡ་ག་འདྲས་བྱེད་དགོས་ལབ་པ་ཡིན་ན་སེང་གེ་ནང་བཞིན་ལྟ་སྟངས་ཀྱིས་དོན་གྱི་གཞི་ངེས་པ་བྱེད་དགོས་རེད་ད། ཁྱེད་རང་ག་རེ་བཤད་ཀྱི་ཡིན་པ། ཟེར་དུས་ཙམ་པ་སེང་གེའི་འོག་ལ་ཕ་གིའི་རྩྭ་ཟན་སེམས་ཅན་རེད་ཤག་འདི་ལ་ཤ་ཟན་སེམས་ཅན་རེད་ཤག་འདི་ལ་ཆུ་རེད་ཤག་འདི་ལ་ནགས་ཚལ་རེད་ཤག་ཨོ་འདི་ལ་ཡ་སྤང་འདུག་ད་ཟེར་དེ་འདྲས་ནང་བཞིན། སེང་གེ་འདུག་མ་འདུག་ཚང་མ་མཐོང་གི་རེད་བ། དེ་ནང་བཞིན་ཁྱེད་རང་གིས་སྐད་ཆ་བཤད་ཡག་གི་དོན་དག་འདི་གི་ཆ་ཚང་ཅིག་སེང་གེ་འདུག་ལྟ་བ་ནང་བཞིན་བརྗོད་བྱ་འདི་གི་ཚང་མ་ལོགས་ཀ་ལོགས་ཀ་ཁྱེད་རང་ཧ་གོ་བ་བྱེད་དགོས་རེད་ད་ཟེར་གི་རེད། གཉིས་པ་དེ་ལ་སྦལ་པའི་འཕར་འགྲོས་ཀྱི་གཞུང་དོན་དུམ་བུར་གཅོད་དགོས་རེད་ད། སྦལ་པ་ཟེར་དུས་ཙམ་པ་ལ་ཡ་ཕོ་རོག་ཟེར་གི་རེད། རེད་བ། སྦལ་པ་ར་སེམས་ཅན། འདི་སེམས་ཅན་སྦལ་པ་ཟེར་གོ་ར། སྦལ་པའི་གི་ཕར་གཅིག་པ་གཅིག་ལ་འདུག་མཆོངས་འགྲོ་གོ་ར། སྦལ་པའི་འཕར་འགྲོས་ཟེར་འདིར་ཟེར་གོ་རེད། གཞུང་དོན་དུམ་བུར་བཅད་དགོས་ད་ཟེར་ཙམ་པ་ལ་འདི་འདྲས་བཤད་པར་བྱས་ཀྱི་དོན་དག་འདི་དུམ་བུ་ལོགས་ཀ་ལོགས་ཀ་ལོགས་ཀ་བཅད་དགོས་ད་ཟེར་གོ་རེད། ཤེས་སོང་ང་། དང་པོ་འདི་ལ་ཡ་ཁྱེད་རང་གིས་སྐད་ཆ་ག་རེ་བཤད་ཀྱི་ཡོད་ལབ་ན་སྐད་ཆ་གི་དོན་དག་འདི་གི་ཆ་ཚང་སེང་གེས་བལྟས་པ་ནང་བཞིན་མཐོང་བར་བྱས། དེའི་རྗེས་ལ་ཡ་སྦལ་པས་ས་ཆ་གཅིག་ནས་ཕྱོགས་གཞན་ལ་ཡ་དུམ་བུར་དུམ་བུར་མཆོངས་འགྲོ་བ་ནང་བཞིན་འདི་གི་ཆ་ཚང་ས་བཅད་རིམ་པ་རིམ་པ་རིམ་པ་བཀྲམ་དགོས་རེད་ད་ཟེར་གོ་རེད། དེའི་འོག་ལ་ཡ་རུས་སྦལ་བཞི་འགྲོས་ཀྱི་ཚིག་གི་འབྲུ་གནོན་པའམ་ཚིག་དོན་མ་ལུས་པ་འཆད་པ། ཡང་རུས་སྦལ་ཚོ་ག་འདྲས་འགྲོ་གི་རེད། དོད་དོད་དལ་པོ་བྱས་ལྷོད་ལྷོད་བྱས་འགྲོ་གི་འདུག་བ། དེ་འདྲས་བྱས་འགྲོ་བ་ནང་བཞིན་ཟེར་གོ་རེད། ཁྱེད་རང་གིས་གཞུང་སྔོན་མ་བཤད་པའི་སྐབས་སུ་རིམ་པ་ཅན་ཚིག་གི་ཚིག་འགྲེལ་ལ་ཡ་ཚིག་འགྲེལ་རྒྱག་དགོས་ས་ཚིག་འགྲེལ་རྒྱབ། བརྗོད་པ་གི་འགྲེལ་པ་རྒྱག་དགོས་ས་བརྗོད་པ་འགྲེལ་པ་རྒྱབ། མཐའ་མ་དེ་ལ་པེ་ར་གྷ་རབ་གཅིག་ཚར་བའི་སྐབས་སུ་པེ་ར་གྷ་རབ་དེ་སྙིང་དོན་བཤད་འདུག་བྱས་རིམ་པ་ཅན་དུ་འགྲོ་དགོས་རེད་ད་ཟེར་གོ་རེད། སྦལ་པ་འགྲོ་བ་ནང་བཞིན། མཐའ་མ་དེ་ལ་ཡ་སྟག་གི་མཆོང་ཐབས་ཀྱི་སྐབས་དབྱེ་བའི་སྒོ་ནས་ཁྱད་གཞི་ཁྱད་ཆོས་ལ་དོགས་པ་བསུ་བའི་དྲི་ཟེར། སྟག་གི་མཆོང་ཐབས་ཟེར་ཙམ་པ་ལ་ཡ་སྟག་གི་གཅིག་ཅིག་དག་མཆོང་འགྲོ་གི་ཡོད་རེད་བ། སྟག་གི་མཆོང་ཐབས་ནང་བཞིན་རང་ལ་དྲི་བ་དེ་འདྲ་དྲིས་པ་ཡིན་ན་སྟག་གི་མཆོང་བ་ནང་བཞིན་ཁྱེད་རང་གིས་ལན་རྒྱབ་དགོས་ས་ལན་རྒྱབ་དགོས་རེད་ད་ཟེར་བ་རེད། འོ་འདི་འདྲས་བྱས་པའི་ཐོག་ནས་ད་ཁྱེད་རང་གིས་ག་རེ་བྱེད་དགོས་ལབ་པ་ཡིན་ན་ ཚིག་དོན་དེ་འདུག་སེ་དབྱེ་བ་ཕྱེ་དགོས་རེད་སོ། ད་འདི་འདྲས་ཀྱི་ག་རེ་ཟེར་དགོས་རེད། ས་བཅད་བཀྲམ་སྟངས་ཀྱི་རྣམ་པ་དེ་ལ་ཡ་གཞུང་ཚིག་འགའ་ཤས་ནང་ལ་ག་རེ་བཤད་དགོས་ལབ་པ་ཡིན་ན་རྩིས་འགོ་ལྔ་ཡན་ལག་ལྔ་ཟེར་གྱི་རེད་ཟེར་དགོས། རྩིས་འགོ་ཟེར་ཙམ་པ་ལ་ཡ་ག་འདྲས་ག་འདྲས་རྣམ་པ་ག་འདྲས་བྱས་ནས་བཀྲམ་དགོས་མེད་ཀྱི་རྣམ་པ་ལྔ་ཟེར་དགོས་རེད། ད་འདི་ལ་ཡ་གོང་དུ་ཚིག་དོན་བཤད་པ་ལ་རྩིས་འགོ་ལྔ་ཟེར་གྱི་ཡོད་རེད་ད་ཟེར། ངས་ཁྱེད་རང་ཚོ་མ་འཁྲུག་ཡ་ཆེད་དུ། འདི་ག་རེ་ནང་བཤད་ཀྱི་ཡོད་ལབ་པ་ཡིན་ན་ཟླ་བ་གྲགས་པའི་གི་སྒྲོན་གསལ་ནང་ལ་གསུང་གི་ཡོད་རེད། རྒྱུད་འདིའི་མིང་ནི་ཅི་ཞིག་ཡིན། རྒྱུད་ཟེར་ཙམ་པ་ལ་ཡ་ཁྱེད་རང་གིས་བཤད་པར་བྱས་ཀྱི་དོན་དག་འདི་གི་ག་རེ་ཟེར། དེབ་འདི་གི་མིང་ག་རེ་ཡིན་པ། སུའི་ཆེད་དུ་མཛད་པ་རེད། སུ་ཞིག་བྱེད་པ་པོ་སུ་རེད། དེ་ལ་ཡ་གཞུང་ཚིག་ག་ཚད་ཡོད་རེད། འདི་གའི་ཆ་ཚང་ག་རེ་ལབ་པ་ཡིན་ན་ཨ་ནི་རྩིས་འགོ་ཡན་ལག་ལྔ་ཟེར་དེ་འདིའི་སྐོར་བཤད་ཡོང་གི་ཡོད་རེད། ཤེས་སོང་ང་། ད་འདི་གཅིག་ད་ལྟ་སྒང་ལ་ཡང་ང་ཚོ་ཚིག་དོན་ཞེས་ས་བཅད་བཀྲམ་སྟངས་ཀྱི་རྣམ་པ་དེ་ལ་རྩིས་འགོ་ཡན་ལག་ལྔ་ཡིན་ཟེར་གྱི་ཡོད་རེད། དཔེར་ན་ཆ་མཚོན་པ་ཡིན་ན་དེབ་འདི་མིང་ལ་ག་རེ་རེད། དཔེར་ན་ཆ་དེ་རིང་ཁྱེད་རང་གཏམ་བཤད་བྱེད་ཀྱི་ཡོད་ན་ངས་གཏམ་བཤད་བྱེད་ཡག་གི་བརྗོད་བྱ་འདི་ག་རེ་ཡིན་པ། ཤེས་སོང་ང་། གཏམ་བཤད་འདི་སུའི་ཆེད་དུ་བྱེད་ཀྱི་ཡོད་པ། གཏམ་བཤད་འདི་དཔེར་ན་ངས་སློབ་མ་གསར་པ་ཆེད་དུ་བྱེད་ཀྱི་ཡོད་ད། གཏམ་བཤད་འདི་བྱེད་མཁན་སུ་རེད་ཟེར། བྱེད་མཁན་ང་ཉི་མ་ཚེ་རིང་ཡིན་ད་ཟེར་བྱས་རྩེད་མོ་རྩེ། འདི་ལ་ཚད་ག་ཚད་ཡོད་རེད་ཟེར་ཙམ་པ་ངས་ས་བཅད་མ་འདྲ་བ་ད་ག་ཟེ་ག་ནས་ཚད་གཞི་ཡོད་ད། པ་ཝར་པོའིན་ཊི་ཆ་མཚོན་པ་ན་པ་ཝར་པོའིན་ཊི་17ཡོད་ད་ཟེར་དེ་འདྲས། དེ་ཚོ་ཡིན་པ་ན་ཚད་རེད་བ། དེ་འདྲས་བྱས་པའི་ཐོག་ལ་དེ་ཚོ་ལ་ག་རེ་ཟེར་དགོས་ན་རྩིས་འགོ་ཡན་ལག་ལྔ་ཡིན་ན་ཟེར་དགོས་རེད། ད་འདིའི་འོག་ལ་ཡ་གོང་ལ་ཡ་ད་གིན་ང་ཚོ་འཆད་ཐབས་ཡན་ལག་ལྔ་ནས་མཚམས་སྦྱར་ཟེར་དུས་ཙམ་པ་ལ་ཡ་ཚིག་གོང་འོག་ཕན་ཚུན་གྲལ་བསྒྲིགས་པའི་ཞིག་ཡོད་རེད། དཔེར་ན་ཆ་མཚོན་པ་ཡིན་ན་མཚམས་སྦྱོར་བའི་སྐབས་སུ་ཁྱེད་རང་གིས་མཚམས་མཚམས་བརྗོད་བྱ་གཅིག་ཚར་བའི་རྗེས་ལ་བརྗོད་བྱ་གཞན་པ་ཞིག་འགོ་ཚུགས་ཀྱི་ཡོད་ན་དེ་གཉིས་བར་མཚམས་སྦྱོར་ཟེར་རན་པོ་དགོས་རེད་ད་ཟེར་གྱི་ཡོད་རེད། ཤེས་སོང་ང་། དཔེར་ན་ཆ་མཚོན་པ་ཡིན་ན་ཁྱེད་རང་ལག་པའི་སྒང་བཤད་ཀྱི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 ་དཀྱིལ་མ་ན་དང་པོ་ཉིད་ཁྱེད་རང་གདོང་གི་བཟོ་ལྟ་བཤད་བསྡད་ཡོད་རེད་བ། གདོང་གི་བཟོ་ལྟ་བཤད་དུས་ཙམ་པ་ལ་ཡ་དང་པོ་ངེད་ལ་ངའི་གདོང་དབྱིབས་འདི་འདྲས་ཡོད། ཨ་ནི་གདོང་པའི་གི་ཤ་མདོག་འདི་འདྲས་ཡོད། སྐྲ་འདི་འདྲས་ཡོད་བཤད་པའི་སྐབས་སུ་ངའི་རྐང་པ་འདི་འདྲས་ཡོད་བཤད་པ་ན་འགྲིག་རེད། སྙིང་རྗེ་མོ་མི་འདུག་བ། དེ་འདྲས་ཡིན་ཙམ་པ་ལ་ཡ་ཁྱེད་རང་གི་མཚམས་སྦྱོར་རན་པོ་དགོས་རེད་ད་ཟེར་གྱི་ཡོད་རེད། དེའི་རྗེས་ལ་བརྒལ་ལན་ཟེར་དུས་ཙམ་པ་ལ་ཡ་ཁྱེད་རང་གིས་བཤད་པའི་སྐད་ཆ་ལ་ཡ་མི་གཞན་གྱིས་དྲི་བ་དྲིས་ཀྱི་རེད་ད། དྲི་བ་དྲིས་པ་དེ་ལ་ཡ་ཁྱེད་རང་གིས་འོས་ཤིང་འཚམས་པའི་ལན་རྒྱག་དགོས་རེད་ཟེར་དེ་སྐད་ཆ་འདི་རེད། དེ་འདྲས་བཤད་པ་ཡིན་ན་ད་སྐད་ཆ་འདི་ག་རེ་ཟེར་དགོས་རེད། བཤད་ཐབས་ཡན་ལག་ལྔ་སྒང་ནས་སྡོམ་བརྒྱབ་ནས་བཤད་ཡོད་རེད་ཟེར་དགོས་རེད། ད་གོ་ཚོད་སོང་ཨ། འདི་ལ་ཡ་ང་ཚོ་སྲོལ་རྒྱུན་གྱི་ད་ཐུན་མོང་མ་ཡིན་པའི་བཤད་ཐབས་ཡན་ལག་ལྔ་དང་རྩིས་འགོ་ལྔ་ཟེར་དེ་ཚོ་གི་བཤད་སྟངས་འདི་གཅིག་རེད། ད་འདུག་བྱས་པའི་ཐོག་ནས་ད་ལན་གྱི་ས་བཅད་ག་རེ་ཟེར་དགོས་རེད། དང་པོ་འདི་མཇུག་སྒྲིལ་བཞིན་པ་རེད། ད་འདིའི་འོག་འདི་ལ་ཡང་ངས་སྐད་ཆ་མགྱོགས་པོ་མགྱོགས་པོ་ཅིག་བཤད་ཀྱི་ཡིན། ད་ད་ལྟ་ང་ཚོ་དམིགས་སུ་བཀར་ནས་གཏམ་བཤད་གྲ་སྒྲིག་ག་འདྲས་བྱེད་དགོས་རེད། གཏམ་བཤད་སྒྲོག་སྦྱང་ག་འདྲས་བྱེད་དགོས་རེད་ཟེར་སྐད་ཆ་འདི་རེད། སྤྱིར་བཏང་ང་ཚོ་གཏམ་བཤད་ལ་ཡ་དབྱེ་བ་མང་པོ་ཞེ་པོ་ཅིག་ཡོད་རེད། གཏམ་བཤད་བྱ་སྟངས་དབྱེ་བ་མང་པོ་ཡོད་པའི་རྒྱུ་མཚན་གྱིས་གཏམ་བཤད་འདི་གི་ག་རེ་ཟེར་དགོས་རེད། བཤད་སྟངས་སྐད་བཤད་སྟངས་ཡིན་ནའི་ལས་ལོགས་ཀ་ལོགས་ཀ་ཡོད་རེད། དཔེར་ན་ཆ་མཚོན་པ་ཡིན་ན། ཁྱེད་རང་གོང་ལ་ཡ་གཞུང་བཤད་ཀྱི་ཡོད་པ་ཡིན་ན་གཞུང་དེ་རིམ་པ་བཞིན་བཤད་ཡ་འདུག་ག། གལ་སྲིད་ཁྱེད་རང་ཕན་ཚུན་དགག་སྒྲུབ་ཀྱི་གཏམ་བཤད་བྱེད་ཀྱི་ཡོད་པ་ཡིན་ན། དགག་སྒྲུབ་ཟེར་དུས་ཙམ་པ་ལ་ཡ་ནམ་རྒྱུན་ང་ཚོ་ཌི་བེཊ་ཟེར་གྱི་རེད་བ། ཌི་བེཊ་ནང་སླེབས་པ་ཡིན་ན་ང་ཚོ་བོད་པའི་ཌི་བེཊ་གི་རྣམ་པ་དང་ཕྱི་རྒྱལ་གྱི་ཌི་བེཊ་གི་རྣམ་པ་རྦད་ལོགས་ཀ་རེད། མཁྱེན་སོང་ང་། དཔེར་ན་ཆ་མཚོན་པ་ཡིན་ན། ད་རིང་ང་ཚོས་ཀྱི་དེའི་ནང་ལ་ཡོད་པའི་དཔེར་ན་ཆ་མཚོན་པ་ཡིན་ན་ང་ཚོ་བོད་པའི་བུ་ལས་བོད་པའི་བུ་མོ་གྱོང་ཡང་ཡོད་ལབ་པ་ཡིན་ན། བརྗོད་བྱ་འདི་ཡིན་པ་ཡིན་ན། བརྗོད་བྱ་འདིའི་སྒང་ལ་ཡ་དགག་སྒྲུབ་གཏམ་བཤད་བཤད་ཀྱི་ཡོད་པ་ཡིན་ན་གཏམ་བཤད་བྱེད་སྟངས་ཀྱི་རྣམ་པ་ལོགས་ཀ་རེད། ཡིན་པ་ཡིན་ན་ཡང་ཡ། བརྗོད་བྱ་འདི་དགག་སྒྲུབ་མ་ཡིན་པ་བྱས་སྤྱིར་བཏང་གྱོང་ང་ཡོད་པའི་ཡུལ་ལུགས་རྐྱང་རྐྱང་བཤད་བསྡད་ཡོད་ན་གོང་ལ་བཤད་པ་ནང་བཞིན་བཤད་དགོས་ཀྱི་རེད། ད་འདི་ངས་རྗེས་ལ་མར་བཤད་ཀྱི་ཡིན། ད་འདི་ལ་ཡང་སྔོན་འགྲོའི་བྱེད་སྒོ་རེ་ཞིག་དགོས་རེད་ད་ཟེར་དགོས་རེད། གཏམ་བཤད་མ་བྱས་པའི་སྔོན་ལ་ཡ་ཁྱེད་རང་ལ་ཚང་དགོས་ཡ་གི་བྱེད་སྒོ་འགའ་ཤས་བྱེད་དགོས་རེད་ད་ཟེར་དགོས་རེད། གཏམ་བཤད་ཀྱི་ངོ་བོ་དང་རང་བཞིན་ངོས་བཟུང་ཨ་ཟེར་དགོས་རེད། དེ་རིང་ཁྱེད་རང་གིས་གཏམ་བཤད་བྱེད་ཡ་དེ་ཆོས་བཤད་ཀྱི་ཡིན་པ། ཡང་མིན་ན་དགག་སྒྲུབ་བཤད་ཀྱི་ཡིན་པ། ཡང་མིན་ན་ཁྱེད་རང་གིས་མི་གཞན་པ་གི་ག་རེ་ཟེར་དགོས་རེད། དང་བ་འདྲེན་ཡག་གི་ཆེད་དུ་སྐད་བཤད་ཀྱི་ཡིན་པ། མི་གཞན་པ་སེམས་ཤུགས་འཕར་ཡའི་ཆེད་དུ་སྐད་བཤད་ཀྱི་ཡིན་པ་ཟེར། གཏམ་བཤད་ཀྱི་རང་བཞིན་ག་རེ་ཡིན་པ་དེ་ཁྱེད་རང་གིས་མགོ་ཚོས་པ་བྱེད་དགོས་རེད་ཟེར་དགོས་རེད། དཔེར་ན་ཆ་མཚོན་པ་ཡིན་ན་ཁྱེད་རང་གིས་མོ་ཊི་ཝེ་ཤ་ནལ་སི་པིཆ་ཅིག་སྤྲད་ཀྱི་ཡོད་པ་ཡིན་ན། མོ་ཊི་ཝེ་ཤ་ནལ་སི་པིཆ་ཅིག་སྤྲད་ཀྱི་ཡོད་དུས་ཙམ་པ་ལ་སྤྲད་ཀྱི་ཡོད་པ་ཡིན་ན་ཁྱེད་རང་གིས་མི་དེ་ལ་ཡ་ཚོར་སྣང་མ་འདྲ་བ་སྤྲད་པའི་ཐོག་ནས་མི་དེ་ཡག་གི་ཕྱོགས་ལ་འདྲེན་དགོས་ཀྱི་ཡོད་རེད་བ། ཡིན་པ་ཡིན་ན་ཡང་ཁྱེད་རང་གིས་དགག་སྒྲུབ་ཀྱི་གཏམ་བཤད་བཤད་པ་ན་བཤད་པ་ཡིན་ན་འགྲིག་གི་རེད། འགྲིག་གི་ཡོད་མ་རེད། བྱས་ཙང་གཏམ་བཤད་ཀྱི་ངོ་བོ་ག་རེ་ཡིན་པ། གཏམ་བཤད་ག་རེ་ག་རེ་ཡིན་པ་འདི་ཁྱེད་རང་མགོ་ཚོས་དགོས་རེད་ཟེར་དགོས་རེད། གཉིས་པ་དེ་ལ་ཡ་གཏམ་བཤད་ཀྱི་དགོས་པ་འདི་ངོས་བཟུང་དགོས་རེད། དགོས་པ་འདི་ཧ་ཅང་གལ་ཆེན་པོ་རེད། དཔེར་ན་ཆ་མཚོན་པ་ཡིན་ན། ཁྱེད་རང་གིས་མི་གཅིག་གི་དོགས་པ་སེལ་ཡ་གི་ཆེད་དུ་སྐད་བཤད་ཀྱི་ཡོད་པས། ཡང་མིན་ན་ཁྱེད་རང་གིས་མི་གཅིག་ལ་ཡ་ཨིན་ཕོར་མེ་ཤན་མང་པོ་སྤྲད་ཡ་གི་ཆེད་དུ་སྐད་བཤད་ཀྱི་ཡིན་པས། འདི་ཁྱེད་རང་དགོས་པ་མགོ་ཚོས་དགོས་ཀྱི་རེད། གལ་སྲིད་ཨིན་ཕོར་མེ་ཤན་མང་པོ་སྤྲད་ཡ་ཡིན་པ་ཡིན་ན་ཁྱེད་རང་གིས་སྐར་མ་5འི་ནང་ལ་ཡ་གནས་ཚུལ་ག་ཚད་མང་མང་བཤད་ཐུབ་ཐུབ་བཤད་དགོས་རེད་ཁྱེད་རང་། ཡིན་པ་ཡིན་ན་ཡང་ཁྱེད་རང་གི་མི་དེའི་རྒྱུད་ལ་ཡ་དོགས་པ་དེ་འདྲ་ཡོད། དོགས་པ་སེལ་ཡ་ཆེད་དུ་ཡིན་པ་ཡིན་ན་བརྗོད་བྱ་ཐུང་ངུ་གཅིག་སྒང་ལ་ཡ་དོགས་པ་འདི་རང་སེལ་ཡག་གི་དམིགས་པ་བཟུང་བའི་ཐོག་ནས་ཁྱེད་རང་གིས་གཏམ་བཤད་བྱེད་དགོས་ཀྱི་རེད། འདི་འདྲ་ཆ་མཚོན་པ་ཡིན་ན་གཏམ་བཤད་ཀྱི་དགོས་པ་ངོས་བཟུང་བ་ཟེར། ད་འདི་གཉིས་འདྲ་ཆ་མཚོན་པ་ཡིན་ན་སྔོན་འགྲོའི་གི་ཆ་རྐྱེན་གཉིས་རེད། ཤེས་སོང་བ། འདི་གཅིག་རེད། ད་གཏམ་བཤད་དངོས་སུ་གྲ་སྒྲིག་བྱེད་པའི་སྐབས་སུ་ད་དཔེར་ན་ཆ་མཚོན་པ་ཡིན་ན་ད་ལན་ཁྱེད་རང་གི་གཏམ་བཤད་འདི་ཉམས་ཞིབ་ཀྱི་གཏམ་བཤད་ཡིན་པ་ཡིན་ན། དེ་འདྲས་ཀྱི་མི་གཞན་པ་ཡ་སེམས་ཤུགས་སྤར་ཡས་ཀྱི་གཏམ་བཤད་མེད། མི་གཞན་པ་ལ་ཡ་ང་ལ་རྒྱབ་སྐྱོར་ཐོབ་ཡས་ཀྱི་ཆེད་དུ་གཏམ་བཤད་མེད། ངའི་གཏམ་བཤད་འདི་ག་རེ་ན་ཉམས་ཞིབ་ཀྱི་གཏམ་བཤད་ཡིན། ཉམས་ཞིབ་ཀྱི་གཏམ་བཤད་ཡིན་པ་ཡིན་ན་ག་འདྲས་བྱེད་དགོས་རེད། ད་འདི་ལ་ཡ་ངས་ད་ལ་ང་རང་གི་ད་ལྟ་རྒྱུན་ལྡན་གྱི་ག་རེ་ཟེར་དགོས་རེད། ཉམས་མྱོང་ཟེར་བ་འདི་ལ་གཞི་བཞག་པའི་ཐོག་ནས་བཟོས་པ་ཡིན་མ་གཏོགས་ཡང་མི་གཞན་པ་གིས་འདི་ཚང་མ་ཉན་དགོས་རེད་ཟེར་གྱི་ཡོད་མ་རེད་ད། འདི་གཅིག་རེད། ད་འདི་ལ་ཡ་གཏམ་བཤད་བྱེད་པའི་སྐབས་སུ་ཐོག་མར་འདི་ལ་ཡ་བརྗོད་བྱ་གདམ་ཡས་གདམ་གསེས་བྱེད་སྟངས་འདི་གནད་འགག་ཆེན་པོ་ཞེ་པོ་ཅིག་རེད། བརྗོད་བྱ་གདམ་གསེས་ཟེར་ཙམ་པ་སྤྱིར་བཏང་ཁྱེད་རང་གིས་ད་གོང་ལ་ཡ་ཚོགས་ཐུན་འགའ་ཤས་ནང་ལ་ཡ་ཁྱེད་རྣམ་པ་ཚོས་རྩོམ་ཤོག་ག་འདྲས་བྲིས་དགོས་མེད་སོགས་ཕྱིན་ཡོད་ས་རེད། ཕལ་ཆེར་འདིའི་སྐབས་སུ་ཁྱེད་ཚོ་བརྗོད་བྱ་གདམ་གསེས་སྐོར་ཕྱིན་ཡོད་ཀྱི་རེད། ཕྱིན་སོང་ངས། ཕྱིན་སོང་ངས། ཨོ་ཡ་ཡག་པོ་ཞེ་པོ་རེད་ད། འགའ་ཤས་གཉིད་ཤོར་ཡིན་ས་རེད་ད། བརྗེད་ཡོད་ཀྱི་རེད། གལ་ཡོད་མ་རེད་ད། བརྗོད་བྱ་གདམ་ཚུལ་ཟེར་དུས་ཙམ་པ་ལ་ཡ། ཁྱེད་རང་གིས་བརྗོད་བྱ་འདི་ག་འདྲས་གདམ་གྱི་ཡིན་པ་ཟེར་དགོས་རེད། བརྗོད་བྱ་གདམ་ཡས་འདི་ལ་ཡ་དང་པོ་ཉིད་ལ་ཡ་རྒྱུན་ལྡན་ནས་མི་གཞན་གྱིས་བཤད་པའི་བརྗོད་བྱ་ཁྱེད་རང་གིས་བདམས་པ་ཡིན་ན་ནམ་ཡང་ཡག་པོ་ཡོང་གི་མ་རེད། མི་གཞན་པ་གིས་ཁྱེད་རང་འདིའི་སྒང་ལ་ཡ་གཏམ་བཤད་བྱེད་ཤོག་བརྗོད་བྱ་སྤྲད་པ་ཡིན་ན་ཁྱེད་རང་ནམ་ཡང་ཡག་པོ་ཡོང་ཡོད་མ་རེད། གལ་སྲིད་འགྲན་བསྡུར་དང་འདི་འདྲའི་གཏམ་བཤད་ཡིན་པ་ན་སྐད་ཆ་ལོགས་ཀ་རེད། ཡིན་ནའི་སྐབས་སུ་བབས་པའི་ད་ལྟ་ཁྱེད་རང་ཚོ་འཛིན་གྲྭའི་ནང་ལ་གཏམ་བཤད་དང་ཉམས་ཞིབ་གཏམ་བཤད་ཡིན་པ་ཡིན་ན་བརྗོད་བྱ་འདི་ག་འདྲས་ཞིག་དགོས་ཀྱི་རེད་ལབ་པ་ཡིན་ན་སྤྱིར་བཏང་སོ་སོ་འདི་ལ་ཡ་དོ་སྣང་ཡོད་མཁན་ཅིག་དོ་སྣང་ཡོད་པ་ཙམ་མ་ཡིན་པ་འདི་ལ་ཡ་དཀའ་གནད་ཏོག་ཙམ་ཡོད་མཁན་རྙོག་དྲ་ཏོག་ཙམ་ཅིག་ཡོད་མཁན། རྙོག་དྲ་ཡོད་རྒྱུ་ཟེར་དུས་ཙམ་པ་ག་འདྲ་ན་ཡང་མིན་ན་སྔོན་གྱི་དུས་ལ་ཡ་ཁ་གསལ་པོ་མེད་རྒྱུ་དེ་འདྲས་ཁྱེད་རང་གིས་ཁ་གསལ་པོ་བཟོ་ཡ་ཡོད་རྒྱུ་དེ་འདྲས། ཡང་མིན་ན་སྔོན་མ་དེ་འདྲས་ཁྱོན་ནས་མ་ཤེས་པ་དེ་འདྲས་ཁྱེད་རང་གིས་གསར་པ་ཤེས་ཡོད་རྒྱུ་དེ་འདྲས། ཤེས་སོང་ངས། བྱས་ཙང་དེ་འདྲས་གཉིས་འགྲོ་ཆ་མཚོན་པ་ཡིན་ན་དཀའ་གནད་ཆགས་བསྡད་ཡོད་རེད། དེ་འདྲས་ཀྱི་དཀའ་གནད་གཞི་འཛིན་པ་ཡིན་ན་ཁྱེད་རང་ལ་སྐད་ཆ་བཤད་ཀྱི་གཞི་ཡོང་གི་རེད། དཀའ་གནད་མེད་རྒྱུ་ཡིན་པ་ཡིན་ན་ཨ་ནི་ཁྱེད་རང་གི་གཏམ་བཤད་འདི་ག་ཅི་རེད། ཉམས་ཞིབ་ཀྱི་གཏམ་བཤད་ཆགས་ཀྱི་མ་རེད། ཁྱེད་རང་གི་གཏམ་བཤད་འདི་ག་ཅི་རེད་ལབ་ན་ད་གིན་ང་ཚོ་སྒང་ལ་informative presentation་གཅིག་ཡོད་པ། informative presentation་འདི་ཆགས་འགྲོ་གི་རེད། ཉམས་ཞིབ་ཀྱི་གཏམ་བཤད་ཆགས་ཀྱི་མ་རེད། ག་ཅི་ལབ་ན་གནས་ཚུལ་གཞན་གཅིག་གི་བཤད་རྒྱུ་འདི་ཁྱེད་རང་གིས་ད་ག་རང་རྗེས་མཐུད་ནས་མར་བཤད་བསྡད་ཀྱི་ཡོད་རེད་བ། འདི་ལ་informative presentation་ཟེར་གྱི་རེད། ད་ལྟ་ང་ཚོ་ཉམས་ཞིབ་ཀྱི་གཏམ་བཤད་ཟེར་དུས་ཙམ་པ་ལ་ག་འདྲ་ཞིག་དགོས་ལབ་ན་ཡང་མིན་ན་སྔོན་ནས་ཁ་གསལ་པོ་མེད་པ། རེད་མ་རེད། ཡང་མིན་ན་སྔོན་ནས་མ་ཤེས་རྒྱུ་ཅིག་དཔེར་ན་ཆ་མཚོན་པ་ན་ཕྱི་ལོགས་ཕ་གི་ལ་སྐྱག་པ་ཞིག་བཏང་བཞག་ལབ་པ་ཡིན་ན། ཕ་གི་བཀྲ་ཤིས་ཀྱིས་སྐྱག་པ་བཏང་རེད། དོན་གྲུབ་ཀྱིས་སྐྱག་པ་བཏང་རེད་ཟེར། ངས་ཚིག་ད་ཁ་ཐུག་བཤད་ཀྱི་ཡོད། ད་ཁྱོད་ཚང་མ་ཉོབ་སྣང་བཟོ་འདྲ་བྱེད་ཀྱི་འདུག་ཨ། གྲོད་ཁོག་ལྟོགས་ཀྱི་ཡོད་ཟེར་རེད། འོ་བྱས་ནས། ད་འདིའི་སྒང་ལ་ཡ་དོགས་པ་གཉིས་ཡོད་རེད། གཞན་དག་འགའ་ཤས་ལ་དོན་གྲུབ་ཀྱིས་བཏང་རེད་ཟེར་གྱི་ཡོད་རེད། འགའ་ཤས་ཀྱིས་བཀྲ་ཤིས་བཏང་རེད་ཟེར་གྱི་ཡོད་རེད། ཡིན་པ་ཡིན་ནའི་ཁྱེད་རང་འདི་ལ་ཡ་ཉམས་ཞིབ་བྱེད་དགོས་ཀྱི་ཡོད་རེད། ཡང་མིན་ན་ཁྱེད་རང་གིས་འདི་ལ་ཁ་གསལ་པོ་མེད་པ་འདི་བཀྲ་ཤིས་ཀྱིས་བཏང་བ་ལ་ཁྱེད་རང་སྒྲུབ་དགོས་ཀྱི་ཡོད་རེད། ཡང་མིན་ན་བཀྲ་ཤིས་དང་དོན་གྲུབ་གཉིས་ཀ་ཡིས་བཏང་རྒྱུ་མ་རེད་ཤག་སྒྲོལ་མས་བཏང་ཤག་ཟེར་དེ་འདྲས། དེ་ཡིན་ན་གནས་ཚུལ་གསར་པ་ཆགས་ཀྱི་ཡོད་རེད། དེ་འདྲས་ཀྱི་རིགས་ད་ངས་དཔེ་མཚོན་བཞག་གི་ཡོད་རེད། ད་ཕྱིས་སུ་ད་ཁྱེད་རང་ཚོ་གཞུང་ཆེན་ནང་ལ་འཇུག་པའི་སྐབས་སུ་ཁྱེད་རང་ཡང་དེ་འདྲའི་ངང་ཉམས་ཞིབ་བྱས་མ་རེད་ད། ཁྱེད་རྣམ་པ་ཉམས་ཞིབ་དེ་དཔེར་ན་ཆ་ན་གཞུང་ཡིན་པ་ཡིན་ན་གཞུང་གི་ད་རྣམ་གཞག་བརྗོད་བྱ་གཅིག་གདམ་གསེས་བྱས་པའི་ཐོག་ནས་ཉམས་ཞིབ་བྱེད་ཀྱི་རེད་བ། རྡོག་རྡོག་ངས་ག་རེ་བཤད་ཡོད་ན་འདི་ལ་ཡ་གསལ་ཁ་མེད་པ། ཡང་ན་སྔར་མ་བཤད་པ་དེ་འདྲས་ཅིག་སྒང་ལ་ཡ་ཁྱེད་རང་གཏམ་བཤད་བྱེད་དགོས་ཀྱི་རེད། དེ་བཤད་པ་ཡིན་ན་ཁྱེད་རང་བཤད་ཡོད་རེད་ཟེར་བ། གཉིས་པ་གསུམ་པ་དེ་ལ་ཡ་གཞན་གྱི་འདོད་ཚུལ་ལ་རྒྱུས་ལོན་བྱ་དགོས་ཀྱི་རེད་ད། གཞན་གྱི་འདོད་ཚུལ་ལབ་དུས་ཙམ་པ་ལ་ཡ་དེ་འདྲས་ཀྱི་བརྗོད་བྱ་དཀའ་གནད་ཡོད་རྒྱུ་དེ་ཚོ་ལ་ཡ། འདི་མཁས་པ་འདི་ཡིས་འདི་འདྲས་བཤད་ཀྱི་ཡོད་རེད། མཁས་པ་འདི་ཡིས་འདི་འདྲས་བཤད་ཀྱི་ཡོད་རེད་ཟེར་གཞན་གྱི་འདོད་ཚུལ་ལ་ཡ་སོ་སོས་ཀྱི་མགོ་ཚོས་པ་བྱེད་དགོས་རེད་ཟེར་གྱི་ཡོད་རེད། ཧ་གོ་བ་བྱེད་དགོས་རེད་ཟེར་གྱི་ཡོད་རེད། མཐའ་མ་དེ་ལ་ཡ་རང་གི་འདོད་ཚུལ་གཏན་ལ་འབེབས་པ་ཟེར་གྱི་ཡོད་རེད། མཁས་པ་འདིས་བཤད་པ་དེ་ལ་ཡ་རྒྱུ་མཚན་འདུག་མཁས་པ་དེས་བཤད་པ་དེ་རྒྱུ་མཚན་འདུག་དེ་བློ་ལ་འཐད་མི་འདུག་ག་ཅི་ལབ་ན་ངེད་ཀྱི་རིགས་པ་འདི་འདྲས་ཅིག་དང་མཐུན་གྱི་མི་འདུག་ཟེར་ཟེར་རོ། ད་དེ་ཚོ་རུ་ཆ་མཚོན་པ་ཡིན་ན་ད་ག་རེ་ཟེར་དགོས་རེད། གཞན་གྱི་འདོད་པ་ལ་ཡ་རྒྱུས་ལོན་བྱས་པའི་ཐོག་ནས་རང་གི་མཐའ་སྡོམ་རྒྱག་ཡ། དཔེར་ན་ཆ་མཚོན་པ་ཡིན་ན་གནས་ལུགས་གཞན་པ་ཅིག་ཡོད་རེད། གལ་སྲིད་ཡང་ཕ་གིའི་གི་མི་དེ་བཤད་པ་དེ་བདེན་པ་རེད་ཤག་བདེན་པ་རེད་ཤག་ལབ་ཙམ་པ་ང་ཁོ་ལ་ཡ་འཐད་པོ་འདུག་ཙམ་མ་ཡིན་པ། ཁོ་གི་རིགས་པ་ལ་ཡ་ལུང་ཚད་མར་བརྩིས་པའི་ཐོག་ནས། གལ་སྲིད་ཁོས་བཤད་ལུང་རིགས་པ་བརྩིས་པའི་ལུང་ཚད་མ་འདི་རེད། འོ་ཡ་ད་ང་མཆོང་རྒྱག་མགྱོགས་སེ་རྒྱག་གིན་ད། འོ་ཡ། ད་གཏམ་བཤད་འདི་འོག་དེ་ལ་འགྲོ་གི་ཡིན་ད། འདི་འོག་དེ་ལ་གཏམ་བཤད་དངོས་སུ་བྱེད་པའི་སྐབས་སུ་ནང་པའི་སྲོལ་རྒྱུན་འཆད་ཐབས་ཀྱི་རྗེས་སུ་འབྲངས་པ་ཡིན་ན་ཐོག་མར་མཆོད་བརྗོད་དང་ཕྱག་འཚལ་ཚོ་དེ་ཚོ་ཅིག་བྱེད་དགོས་ཀྱི་རེད། ད་ག་ནང་བཞིན་འདིའི་འོག་ལ་ཡ་རིམ་པ་བྱས་ན་ད་གིན་གོང་ལ་བཤད་པ་ནང་བཞིན་དགོས་དོན་དང་བསྡུས་དོན་དང་ཚིག་དོན་དང་མཚམས་སྦྱར་བཅས་བརྒལ་ལན་གྱི་འདི་རྣམ་པ་སྒང་ནས་འགྲོ་བ་ཡིན་ན་ཧ་ཅང་ཡག་པོ་རེད། ད་གནའ་དེང་ཟུང་འབྲེལ་སྒང་ནས་འགྲོ་ཡིན་པ་ཡིན་ན་གནས་ཚུལ་འདི་འདྲས་ཅིག་རེད། ཐོག་མར་ཁྱེད་རང་འཚམས་འདྲི་ཞུ་གི་རེད། འཚམས་འདྲི་ཞུ་གི་རེད། ཡིན་པ་ཡིན་ནའི་ལས་བརྗོད་བྱ་འགྲེལ་བརྗོད་བྱེད་ཀྱི་རེད། དེའི་ནང་ལོགས་ལ་ཡ་གཏམ་བཤད་བྱེད་པའི་སྐབས་སུ་དེ་རིང་ངས་གཏམ་བཤད་བྱེད་ཡ་དེ་ལ་ཡ་དཀའ་གནད་འདི་འདྲས་ཤིག་འདུག་རྙོག་དྲ་འདི་འདྲས་ཤིག་འདུག་ངའི་བརྗོད་བྱ་འགྲོ་ཆ་མཚོན་པ་ཡིན་ན་བདེན་པ་གཉིས་ཀྱི་རྣམ་གཞག་བཤད་ཀྱི་ཡོད་ད། བདེན་པ་གཉིས་ཀྱི་རྣམ་གཞག་ལ་ཡ་རྙོག་དྲ་འདི་འདྲས་ཤིག་གསལ་པོ་མི་འདུག་འདི་ལ་ཡ་ཁ་མ་གསལ་བའི་རྒྱུ་མཚན་འདི་འདྲས་རེད་ཤག་བྱས་ཙང་འདི་ངས་ཁ་གསལ་པོ་བཟོ་ཡ་གི་ཆེད་དུ་སྐད་ཆ་བཤད་ཀྱི་ཡོད། འདི་ལ་ཡ་དང་པོ་ཉིད་ལ་ཡ་གཞན་ལུགས་བཞག་དགོས་རེད་ཟེར་དགོས་རེད། གཞན་ལུགས་བཞག་ནས་འདི་ལ་ཡ་སྐྱོན་དང་ནོར་འཁྲུལ་ཡོད་པ་ན་ཁྱེད་རང་གིས་ཐེར་འདོན་བྱེད་དགོས་རེད་ཟེར་དགོས་རེད། དེའི་རྗེས་ལ་རང་ལུགས་བཞག་དགོས་རེད། གཞན་ལུགས་འདི་དགག་པའི་ཐོག་ནས་རང་ལུགས་བཞག་དགོས་རེད་ཟེར་དགོས་རེད། རང་གིས་མ་ཤེས་པའི་གནས་ལ་དོགས་པ་དང་སླར་དཔྱོད་ཅིང་འཆད་རྒྱུ་ནི་ཅི་ཞེས་པ། མཐའ་མ་འདི་ལ་ཡ་སོ་སོའི་གི་འདོད་པ་བཤད་ཚར་བའི་རྗེས་ལ་ཡ་སོ་སོ་གི་ད་དུང་མགོ་མ་ཚོས་པར་ཡོད་ན། འདིའི་འོག་ལ་ཉན་མཁན་ལ་ཡ་དོགས་པ་བསླང་དགོས་རེད་ཟེར་དགོས་རེད། དེའི་རྗེས་ལ་ཡ་ད་དུང་འདི་སྒང་ཉམས་ཞིབ་འདི་འདྲས་བྱས་ཡོད་ས་རེད་ཟེར་ལབ་ནས་ཁྱེད་རང་གིས་གནས་ཚུལ་ཨིན་ཕོར་མེ་ཤིན་སྤྲད་དགོས་རེད་ཟེར་དགོས་རེད། འདི་འདྲས་སྤྲད་ཡོང་པ་ཡིན་ན་ཁྱེད་རང་གི་གཏམ་བཤད་འདི་དོན་དང་ལྡན་པ་ཞིག་ཡོང་གི་རེད་ཟེར་དགོས་རེད། ད་འདིའི་འོག་དེ་ལ་ཡ་གཏམ་བཤད་དོན་དང་མཐུན་པ་ཞིག་ཡོང་བའི་ཕྱིར་ངས་ཕར་ཕྱིན་དྲུག་ཅེས་ཁྱེད་རང་ཚོ་ལ་ཡ་ད་ཅིག་བཤད་ཀྱིན་ད། ད་འདི་ལ་ཡ་འདི་འགྲོ་ཆ་མཚོན་པ་ཡིན་ན་གཏམ་བཤད་ཡག་པོ་ཡོང་ཡ་ལ་ཡ་ཁྱེད་རང་ཆ་རྐྱེན་དྲུག་ཨང་དང་པོ་དགོས་ཀྱི་འདུག་ད། གཏམ་བཤད་བྱ་བའི་ཀུན་སློང་བཟང་པོ་དགོས་ཀྱི་འདུག་ད། བཟང་པོ་དང་གཅིག། གཏམ་བཤད་ཀྱི་བརྗོད་བྱ་དང་རང་བཞིན་ལ་གཞིགས་ཏེ་གནད་ལ་འཁེལ་བའི་སྐད་བརྡ་བཀོལ་སྤྱོད་དང་གཉིས། གནད་ལ་འཁེལ་བའི་སྐད་བརྡ་བཀོལ་སྤྱོད་ཟེར་དུས་ཙམ་པ་ལ་ཡ། གལ་སྲིད་ཁྱེད་རང་གི་གཏམ་བཤད་དེ་མང་ཚོགས་དཀྱུས་མ་ལ་སྐད་བཤད་ཀྱི་ཡོད་པ་ཡིན་ན། ཁྱེད་རང་གིས་འདིའི་ནང་ལ་ཡ་ཐ་སྙད་སོ་སོ་མཁྲེགས་པོ་མཁྲེགས་པོ་དེ་འདྲ་བེད་སྤྱོད་གཏང་རྒྱུ་ཡོད་མ་རེད་ཟེར་གྱི་རེད། ཐ་སྙད་དེ་མང་ཚོགས་དཀྱུས་མས་མགོ་ཚོས་ཐུབ་ཡ་གི་ཐ་སྙད་བེད་སྤྱོད་བཏང་ཚིག་བེད་སྤྱོད་བཏང་དགོས་རེད་ཟེར་གྱི་རེད། གལ་སྲིད་ཁྱེད་རང་གི་གཏམ་བཤད་དེ་གཞུང་ལུགས་དང་འབྲེལ་བ་ཡོད་པ་དང་དེ་འདྲའི་སྐད་བཤད་ཀྱི་ཡོད་པ་ཡིན་ན། དེ་དང་མཐུན་པའི་ཚིག་སྦྱོར་བེད་སྤྱོད་བྱེད་དགོས་རེད་ཟེར་གྱི་རེད། ཤེས་སོང་ང་། གལ་སྲིད་གཏམ་བཤད་དེ་ཕོ་མོའི་བརྩེ་དུང་དང་འབྲེལ་བ་ཡོད་པ་ཡིན་ན། ཕོ་མོའི་བརྩེ་དུང་མཚོན་བྱེད་ཀྱི་ཁྱེད་རང་གི་ཚིག་དེ་འདྲ་བེད་སྤྱོད་བཏང་དགོས་རེད་ད། ཚིག་ངག་སྙན་པ་སྨྲ་དགོས་རེད་ད་ཟེར་གྱི་རེད། གཏམ་བཤད་བྱ་བའི་ཚེ་ས་བཅད་བཀྲམ་པ་ནང་བཞིན་ནང་དོན་གནད་བསྡུས་སུ་བརྗོད་པ་དང་གསུམ་བཤད་ཚར་བ་རེད། གློ་བུར་བའི་ཚོར་བ་དང་ཆེ་འདོད་ལ་བཀག་སྡོམ་གྱི་འཕྲོས་བཤད་སྤོང་བ་དང་བཞི་ཟེར་གྱི་རེད། མཚམས་མཚམས་ང་ཚོ་གཏམ་བཤད་བྱེད་བསྡད་པའི་སྐབས་སུ་སོ་སོ་སོ་ལ་ཡ་སྐད་ཆ་འདི་འདྲ་བཤད་ན་ཡག་པོ་ཡོང་ས་རེད་བསམ་པའི་ཚོར་སྣང་དེ་འདྲ་ཡོང་གི་རེད། འདི་འདྲའི་ཚོར་སྣང་དེ་ཚོ་ཡིན་པ་ཡིན་ན་ཁྱེད་རང་གིས་སྤང་དགོས་རེད་ད་ཟེར་གྱི་རེད། འདི་ཚོར་སྣང་འདི་བདེན་པ་ཡིན་སྲིད་ཀྱི་རེད། བདེན་པ་མ་ཡིན་པ་ཡིན་སྲིད་ཀྱི་རེད་ཟེར་གྱི་རེད། འདི་འདྲའི་གི་ཚོར་སྣང་ལ་བརྟེན་པའི་ཐོག་ནས་ཁྱེད་རང་གི་གཏམ་བཤད་འདི་ཞེ་པོ་འཕྲོས་འགྲོ་གི་རེད་ད་ཟེར་གྱི་རེད། བྱས་ཙང་དེ་ཚོ་བཀག་དགོས་རེད་ཟེར་གྱི་རེད། ཤེས་སོང་ང་། རང་ཉིད་ཀྱིས་མ་ཤེས་པའི་གནད་དོན་ལ་ཤེས་མདོག་གི་ཧམ་བཤད་སྤོང་བ་དང་ལྔ་ཟེར་གྱི་རེད། ཁྱེད་རང་གིས་ཉམས་ཞིབ་ཀྱི་གཏམ་བཤད་བྱེད་ཀྱི་ཡོད་པ་ཡིན་ན། ཁྱེད་རང་ཤེས་ཀྱི་མེད་པ་ཡིན་ན། ཤེས་ཀྱི་མེད་བསམ་མེད་པ་ཡིན་ནའི་ཧམ་པ་བཤད་ནས་འདི་ལ་ཡ་སྐད་ཆ་མང་པོ་བཤད་རྒྱུ་ཡོད་མ་རེད་ད་ཟེར་གྱི་རེད། ཤེས་སོང་ང་། འདི་རྙོག་དྲ་བྱུང་བའི་གཞི་རེད། ནམ་ཡང་བཤད་རྒྱུ་ཡོད་མ་རེད་ད། གཞན་གྱི་རྒོལ་བ་ལ་བསམ་ཞིབ་ཀྱིས་ལན་འདེབས་པ་དང་དྲུག་གཞན་གྱིས་རང་ལ་དྲི་བ་དྲིས་པ་ན་ལམ་སང་ལན་མགྱོགས་པོ་རྒྱབ་རྒྱུ་ཡོད་མ་རེད་ཟེར་གྱི་རེད། ལན་འདི་ལ་ཡ་དྲི་བ་འདི་ལ་བསམ་བློ་བཏང་དགོས་རེད་ཟེར་གྱི་རེད། ཤེས་སོང་ང་། མི་འགའ་ཤས་ཀྱིས་དྲི་བ་དྲིས་པ་དང་དྲི་བ་ལ་བསམ་བློ་དང་ལམ་སང་ལན་རྒྱག་གི་འདུག་ཨ། འདི་ལན་རྒྱབ་པ་ན་ལན་དོན་དང་ལྡན་པ་ཐེབས་ཀྱི་མ་རེད་ཟེར་བ། བྱས་ཙང་དེ་ཚོ་རུ་ཆ་མཚོན་པ་ཡིན་ན་ཨ་ནི་ག་ཟེར་གཏམ་བཤད་ཡག་པོ་ཡོང་ཡ་ལ་ཡ་ཁྱེད་རང་གི་གཞི་རྩའི་ཆ་ནས་ཨ་ནི་ཚང་དགོས་ཡའི་ཆ་རྐྱེན་རེད་ཟེར་གྱི་རེད། ཤེས་སོང་ང་། མི་གཤིས་ཀྱི་ཆ་ནས། ད་གཏམ་བཤད་པར་རྒྱུན་ལྡན་ཡོང་བའི་གེགས་ཆེན་མཉམ་པ་ལྔ། གཏམ་བཤད་པ་དེ་ཚོ་ལ་ཡ་ནམ་རྒྱུན་ནས་ག་རེ་ཟེར་བ་ལབ་པ་ཡིན་ན། གཅིག་རྒྱུན་ལྡན་ནས་ཡོང་བསྡད་ཀྱི་བར་ཆད་འདི་འདྲས་འདི་འདྲས་ཅིག་རེད་བསམ་གྱི་འདུག་ཟེར་ཞོར་ལ་འདི་འདྲས་ལྔ་ཞིག་ངས་སྡོམ་བརྒྱབ་ཡོད་རེད་ད། དེ་གང་ལབ་ན། རང་ཉིད་ཀྱིས་འཇོན་གྱི་མ་རེད་སྙམ་མཁན་རིགས་ཤིག་ཡོད་རེད། ཤེས་སོང་ང་། ད་འདི་གཏམ་བཤད་འདི་ངས་ཡོང་ས་མ་རེད། ངས་སློབ་སྦྱོང་བྱེད་ཐུབ་ས་མ་རེད་བསམ། སོ་སོ་ལ་ཡ་ཁྱོན་ནས་འཇོན་གྱི་མ་རེད་བསམ་བསྡད་མཁན་གྱི་རིགས་ཅིག་ཡོད་རེད། ད་འདི་འདི་ནང་ལ་100%དཔེ་མང་པོ་ཡོད་རེད། ལས་དང་པོ་ཡིན་ན་དེ་བས་ཀྱང་མང་ང་ཡོང་གི་རེད། ཡང་གཞན་པ་གིས་འཕྱ་སྨོད་བྱེད་ཀྱི་རེད་བསམ་པའི་གི་བསམ་པ་དེ་འདྲ་ཡོང་མཁན་གཅིག་ཡོད་རེད། དེ་འདྲས་ཡོང་མཁན་ཡིན་པ་ཡིན་ན་དེ་ཚོ་ཡིན་གཅིག་མིན་གཅིག་སྤང་དགོས་རེད་ཟེར་གྱི་རེད། ད་དེའི་འོག་ནས་མཚམས་མཚམས་ཡང་གཏམ་བཤད་པ་ཨོ་ཙི་ཡོད་ཟེར་དུས་ཙམ་པ་ལ་ཡང་དེ་ཚོས་ཁ་ནས་དེ་རིང་འདི་ངས་གྲ་རྒྱས་པོ་ཞེ་པོ་བཤད་ཀྱི་ཡིན་ད་བསམ་གྱི་རེད་ད་ཟེར་གྱི་རེད། ངས་གྲ་རྒྱས་པོ་ཞེ་པོ་བྱས་ཚང་མ་བཅབས་བཞག་གི་ཡིན་ད་ཟེར། ང་ཚོ་བོད་ཝཱ་ར་ཎ་སིའི་ཐ་སྙད་རེད་ད། བཅབས་ཟེར་དུས་ཙམ་པ་ལ་ཡང་། བཅབས་བཞག་གི་ཡིན་ད། ཚང་མ་ཁ་བཙུམ་བཞག་གི་ཡིན་ད། ཧང་སང་དགོས་བྱེད་ཀྱི་ཡིན་ད། དེ་ཚོ་བཤད་པ་ན་ཡག་པོ་བསམ་པ་འདི་འཁྱེར་བ་ན་ཡག་པོ་ཡོང་གི་མ་རེད་ཟེར་གྱི་རེད། གང་ཡིན་ཞེས་པ་ན་ཁྱེད་རང་གིས་བཤད་དགོས་ཡའི་དོན་དག་འདི་གི་ཆ་ཚང་ཞིག་ལུས་བསྡད་ཀྱི་རེད་ད་ཟེར་གྱི་རེད། ཤེས་སོང་ང་། འདི་གཅིག་རེད། ད་འདིའི་རྗེས་ལ་ཡ་ད་དུང་ད་སྐད་བཤད་པའི་སྐབས་སུ་ད་དུང་ང་ལ་དུས་ཚོད་ཡོད་བསམ་ནས་མང་པོ་བཤད་སྡོད་ཤག་དེ་འདྲས་ནམ་ཡང་བྱེད་རྒྱུ་ཡོད་མ་རེད་ཟེར་བ། ད་ལྟ་ང་དེ་ད་དུང་དུས་ཚོད་ཡོད་བསམ་ནས་སྐར་མ་5་མ་གཏོགས་ལྷག་མི་འདུག་ཨ་ཟེར་བྱས། དེའི་རྗེས་ལ་ཡ་འགའ་ཤས་ཅིག་ག་རེ་ལབ་ན་གཏམ་བཤད་གྲ་སྒྲིག་བྱས་འདོད་པ་མེད། རང་ཉིད་འཇོན་གྱི་མ་རེད་སྙམ་པ་ཡང་མེད་ཅིག་འགྲིག་འགའ་ཤས་ག་ལབ་ན་འགྲིག་འགྲོ་གི་རེད་འགྲིག་འགྲོ་གི་རེད་བསམ་བསྡད་མཁན་རིགས་ཅིག་ཡོད་རེད་ད་ཟེར་བ། ད་འདི་ནང་ནས་ག་ཚོད་ཡོད་བསམ་བཏང་ཤོག་ཨ། གཅིག་འགྲིག་འགྲོ་གི་རེད། གཏམ་བཤད་ཅིག་བྱས་ཤག་ད་འགྲིག་འགྲོ་གི་རེད་ཟེར་མཁན་དེ་འདྲ་མང་པོ་ཡོད་རེད་ད་ཟེར་བ། དེ་འདྲས་བྱས་པ་ཡིན་ན་ཨ་ནི་གཏམ་བཤད་བྱེད་ཡ་ལ་ཡ་བར་ཆད་ཆེ་ཤོས་དེ་རེད་ད་ཟེར་བ། ཤེས་སོང་ང་། ད་དེ་མ་ཡིན་པའི་གཏམ་བཤད་བྱེད་པའི་སྐབས་སུ་ལུས་ཀྱི་རྣམ་འགྱུར་དང་སྐད་ཀྱི་ག་ཟེར་དགོས་རེད། འགྱུར་ཁུག་དང་དེ་འདྲས་ཀྱི་བཤད་སྟངས་མང་པོ་ཞེ་པོ་ཅིག་ཡོད་རེད། ད་དེ་ཚོ་སྐབས་སུ་བབས་པའི་ད་ལྟ་བཤད་མ་དགོས་པ་བྱས། བར་སྐབས་ཅིག་ལ་ཡ་ཁྱེད་རང་གཏམ་བཤད་བྱེད་འགོ་བཙུགས་ཡོང་པ་ཡིན་ན་ཁྱེད་རང་གིས་རིམ་པ་རིམ་པ་འདི་གའི་ཆ་ཚང་ཤེས་འགྲོ་གི་རེད། དེ་ཚོ་ཡིན་པ་ཡིན་ན་རྣམ་པ་མ་འདྲ་མ་འདྲ་མང་པོ་ཡོད་རེད། དཔེར་ན་ཟེར་ན་ཨིན་ཇིའི་ནང་ལ་ཡིན་པ་ཡིན་ན་eye quote ཟེར་གྱི་རེད་བ། ང་ཚོ་བོད་པའི་ནང་eye quote ཟེར་གྱི་མ་རེད་བ། ང་ཚོ་ན་འདི་ཟེར་གྱི་རེད་བ། ལམ་སང་ས་བྱས་འོ་རྩེད་མོ་ཡིན་ད། འདུག་བྱས་པའི་ཐོག་ནས་ཨ་ནི་ངས་ད་ལན་གྱི་གཏམ་བཤད་འདི་ད་དུས་ཚོད་ཞེ་དྲག་ཟིན་མི་འདུག་ཁ་ཤས་ཅན་རྒན་མེད་མ་ཧེ་ལགས་ཆོས་ཚར་སོང་བ། དེ་ཡིན་དུས་ཙམ་པ་ལ་ཡ་ཨ་ནི་འདུག་བྱས་ནས་ངས་གཏམ་བཤད་འདུག་བྱས་མཚམས་བཞག་གི་ཡིན། མཐའ་མ་འདི་ལ་ཡ་ད་ནི་ངས་ག་རེ་བྱེད་འདོད་བྱུང་སོང་ལབ་ན། གཏམ་བཤད་པ་སྐྱེད་སྲིང་གི་སྔོན་འགྲོའི་བྱེད་སྒོ་སྟབས་བདེ་ཅིག་བྱེད་ན་བསམ་སོང་ར་བ། བྱས་ཙང་ཨ་ནི་འདི་ལ་ཡ་བྱེད་སྒོ་འདི་ལ་སྐར་མ་3་ཞིག་ཐོས་པ་སྤྲད།